From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་ཟླ་བ་དང་པོའི་ཚེས་25་དང་རེས་གཟའ་ཉི་མ། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་11་ཉིན་གྱི་ཞོགས་པའི་ཆུ་ཚོད་8་པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། ལའང་ད་དེ་ལ་རྒྱ་མིའི་སྒོ་འགྲམ་ལ་དེ་ངོ་རྒོལ་བྱས། ཨ་ནི་ང་ཚོས་ད་བོད་ས་ཤོར་ནས་ལོ་59་འགྲོ་གི་ཡོད་རེད། ཐའེ་ཝན་ནང་ལ་ཡ་ཨ་ནི་གསུམ་བཅུའི་དུས་དྲན་ཐེངས་ཨ་ནི་59་པ་དེ་ལ་ཡ་ཨ་ནི་སྲུང་བརྩི་ཞུས་གནང་ཤག། སྤྱི་ཟླ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་ཐེངས་59་པའི་ཉིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་ཡིས་དུས་དྲན་སྲུང་བརྩི་ཞུ་ཆེད་དམིགས་བསལ་བསྒྲགས་གཏམ་སྤེལ་བའི་ནང་། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་སྔ་དྲོ་བདེ་ལེགས། ཁ་ས་གཟའ་སྤེན་པ་ཕྱི་ལོ་2018་ཀྱི་ཕྱི་ཟླ་3་པའི་ཚེས་10་ཉིན་མོར། འཛམ་གླིང་གི་རང་དབང་ལུང་པ་གང་སའི་ས་གནས་འདྲ་མིན་དུ་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཁྲི་ཚོས་བོད་ཀྱི་རྒྱལ་དར་དང་ལག་འཆང་འཕྲེད་དར་སོགས་འཁྱེར་ཏེ། ཞི་བའི་སྐད་འབོད་དང་རྔམ་སྟོན་ཁྲོམ་སྐོར་སོགས་གནང་བཞིན། ཕྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ནས། བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཕྱྭར་ཉེན་ཁ་བཟོས་དུས། བོད་རྒྱ་ཆེའི་མི་མང་གཅིག་ཏུ་བསྒྲིལ་ནས། རྒྱ་ནག་གི་བཙན་འཛུལ་དང་སྲིད་བྱུས་ཁག་ལ་ངོ་རྒོལ་དྲག་པོའི་ཞི་བའི་སྒེར་ལངས་ཆེན་མོ་དང་། སྐུ་ཕྱྭར་སྲུང་སྐྱོབ་ཞུས་པའི་ཉིན་མོ་རྗེས་དྲན་གྱི་ཞི་བའི་ལས་འགུལ་རྒྱ་ཆེ་སྤེལ་སོང་། བོད་ཀྱི་དཔའ་བོ་དཔའ་མོ་རྣམས་ལ་གུས་འདུད་ཀྱི་ངང་རྒྱ་ནག་གཞུང་གིས་བོད་ནས་ཐོན་པའམ་ཡང་ན། གཉིས་ཕན་དབུ་མའི་ལམ་གྱི་ཐབས་ཇུས་ཀྱི་ངང་ལ་བོད་རྒྱའི་དཀའ་རྙོག་སེལ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་ཆིབས་བསྒྱུར་དགོས་པ་དང་། བོད་ཀྱི་ནང་དུ་གཞིས་ལུས་བོད་མི་རྣམས་ལ་རྒྱ་ནག་གཞུང་གི་དྲག་གནོན་མཚམས་འཇོག་གིས། བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་ཡོངས་སུ་ཚང་བ་དགོས་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དབུས་བོད་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ་སོགས་ཀྱི་འབོད་སྒྲ་རྒྱ་ཆེ་སྐད་འབོད་གནང་གི་འདུག། བོད་པའི་ཆབ་སྲིད་དང་རང་དབང་གི་བཙན་བྱོལ་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་གསུམ་བཅུའི་སྔ་དྲོར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཁྲིམས་ཞིབ་ཆེན་པོས་དབུས་པའི་གཞུང་ཞབས་རྣམ་པ་དང་། མི་མང་སྟོང་ཚོས་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་59་པ་སྲུང་བརྩི་གནང་སོང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་ལ་བོད་རྒྱའི་གྲོས་མོལ་ཞུས་ནས་བོད་ཀྱི་གནད་དོན་སེལ་དགོས་པ་གསུངས་འདུག། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་མིའི་སྲིད་འཛིན་གྱི་ལས་ཡུན་གཉིས་པ་འགོ་བཙུགས་བཞིན་པའི་དུས་འདིར། བོད་ཀྱི་གནད་དོན་སེལ་རྒྱུར་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་། རྒྱ་ནག་གཞུང་གི་སྐུ་ཚབ་ཀྱི་བར་ལ་གྲོས་མོལ་ཞུས་ཏེ་བོད་ཀྱི་གནད་དོན་སེལ་དགོས་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་གསུང་གི་འདུག། དེ་བཞིན། འདི་ལོའི་ཕྱི་ཟླ་2་པའི་ཚེས་17་གྱི་ཉིན་ལྷ་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་མེ་སྐྱོན་བྱུང་བ་དེ་འབྲེལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་གི་རིག་གནས་གནའ་ཤུལ་སྲུང་སྐྱོབ་ལྷན་ཚོགས་ཀྱིས་གཟིགས་ཞིབ་ལ་གཏང་དགོས་པ་ཞིག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འབོད་སྐུལ་གནང་གི་འདུག། བོད་མིའི་རང་དབང་སྒེར་ལངས་དུས་དྲན་ཐེངས་59་པར། རྒྱ་གར་གྱི་རྒྱལ་ས་ལྡི་ལི་ཐེ་བའི་འཛམ་གླིང་གི་ས་ཕྱོགས་གང་སའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་མདུན་དུ་བོད་མིའི་མངོན་འདོད་འབོད་སྒྲ་བསྒྲགས་ནས་ལས་འགུལ་སྤེལ་མཁན་ཕལ་མོ་ཆེ་བ་ནི་རང་ཡུལ་བོད་གངས་ཅན་མཐོང་མྱོང་མེད་པའི་བོད་པའི་ན་གཞོན་ཕོ་མོ་ཕལ་ཆེ་བ་ཡིན་པ་རེད་འདུག། ཉི་ཧོང་དང་ཡུ་རོབ་མཉམ་འབྲེལ་གྱི་ཚོང་དོན་སྐུ་ཚབ་ཚོས་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལ་གཟའ་སྤེན་པར་མཇལ་འཕྲད་ཞུས་ནས། ཉེ་སྔོན་གཟའ་པ་སངས་ཀྱི་ཉིན་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་ཨ་རིའི་བཟོ་ཚོང་ཁང་ཚོ་ལ་གྱོང་ཁ་མི་ཡོང་བའི་སླད་དུ། རྒྱལ་ཁབ་གཞན་ནས་ཨ་རི་ལ་ཕྱིར་གཏོང་ཚོང་ཟོག་ལ་བཏང་པའི་ལྕགས་རིགས་སི་ཊིལ་དང་ཧ་ཡང་གི་ཚོང་ཟོག་ལ་སྒོ་ཁྲལ་སྤར་རྒྱུ་ཁྲིམས་སུ་བཅད་པ་དེ་འབྲེལ། ཉི་ཧོང་དང་ཡུ་རོབ་མཉམ་འབྲེལ་ལ་སྒོ་ཁྲལ་དེའི་ཤུགས་རྐྱེན་གྱིས་ཨ་རི་དང་ཚོང་གི་འཐབ་རྩོད་མི་ཡོང་བ་གནང་དོན་སླད་ཀྱི་མཇལ་འཕྲད་གྲོས་མོལ་ཞུས་འདུག། ཚོགས་འདུ་དེའི་རྗེས་ལ་ཨ་རིའི་ཚོང་དོན་དོན་གཅོད་སི་སི་ལི་ཡ་མཱལ་སི་ཊོམ་གྱིས་ཊུའི་ཊར་དྲ་ཤོག་ཐོག་བརྗོད་བྱ་ཅིག་སྤེལ་བའི་ནང་ལ། ཨ་མི་རི་ཀའི་སྒོ་ཁྲལ་སྤར་དོན་དེའི་ཐད་ལ་སྤར་ལུགས་ཇི་མ་ཇི་བཞིན་འཕྲལ་དུ་གསལ་ཁ་མེད་པའི་བཀའ་བསྡུར་གཟའ་འཁོར་རྗེས་མར་མུ་མཐུད་རྒྱུ་གསུངས་བཞག། ཡུ་རོབ་མཉམ་འབྲེལ་གྱིས་ཨ་རི་ལ་ཚོང་འབྲེལ་ནང་བྱེད་སྟངས་དཔེ་ངན་པ་འདུག་ཅེས་གཟའ་སྤེན་པར་སྲིད་འཛིན་ཁྲོམ་གྱིས་གསུངས་ཏེ། གལ་ཏེ་ཡུ་རོབ་མཉམ་འབྲེལ་གྱི་ངོས་ནས་ཨ་མི་རི་ཀའི་ཚོང་ཟོག་ལ་བཀག་འགོག་མེད་པ་བཟོས་ན། སྒོ་ཁྲལ་བཅག་ན་ཨ་མི་རི་ཀའི་ཕྱོགས་ནས་ཡང་དེ་བཞིན་བྱ་ཆོག་པ་ཞིག་གསུངས་བཞག་ཨ་རི་ལ་རྒྱལ་ཁབ་གཞན་གྱི་ཕྱིར་གཏོང་ཚོང་ལ་བཏང་པའི་ལྕགས་རིགས་སི་ཊིལ་དང་ཧ་ཡང་གི་ཚོང་ཟོག་ལ་སྒོ་ཁྲལ་སྤར་གནང་བ་དེ་འདྲའི་ཁ་ན་ཌ་དང་མེག་སི་ཀོ་ལ་སྒོ་ཁྲལ་སྤར་གནང་མེད་པ་རེད། ཡང་བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་བྱ་རྒྱུ་དམ་བཅའ་བྱས་པ་ཞིག་གཟའ་སྤེན་པར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གསུངས་སོང་། སྲིད་འཛིན་མཆོག་གིས་གསུངས་གསལ་ལ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་སྐོར་ལ་གྲོས་མོལ་མཇལ་འཕྲད་གནང་རྒྱུ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་རིའི་སྲིད་འཛིན་ཁྲོམ་ལ་ཞུས་པ་དེ་ལ་སྲིད་འཛིན་ཁྲོམ་གྱིས་ཞལ་བཞེས་གནང་པའི་རྗེས་སུ། བྱང་ཀོ་རི་ཡ་ཡིས་2017་གྱི་ཕྱི་ཟླ་11་གི་ཚེས་28་ནས་ད་བར་མེ་ཤུགས་འཕུར་མདེལ་ཚོད་ལྟ་མེད་པ་བཞིན། མཇལ་འཕྲད་གྲོས་མོལ་གྱི་ནམ་ཟླའི་རིང་ལ། ཚོད་ལྟ་དེ་འདྲ་མི་བྱ་རྒྱུ་དམ་བཅའ་བྱས་པ་ཞིག་སྲིད་འཛིན་ཁྲོམ་གྱིས་གསུངས་བཞག་མཇལ་འཕྲད་གྲོས་མོལ་གསུངས་པ་དེ་སྲིད་འཛིན་སྐུ་ཉིད་ཀྱིས་མཇལ་འཕྲད་དེར་གསུང་གི་ཡོད་ན། ཡང་ན་མཇལ་འཕྲད་གྲོས་མོལ་གཞན་རིགས་ལ་གསུང་གི་ཡོད་ན་གསལ་ཁ་མི་འདུག་ད་དུང་སྲིད་འཛིན་ཁྲོམ་གྱིས་རྒྱ་མིའི་དབང་འཛིན་འགོ་ཁྲིད་ཚོ་དང་ཉི་ཧོང་གི་འགོ་ཁྲིད་ཚོ་ལ་བཀའ་མོལ་གནང་ནས། སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་དབང་འཛིན་འགོ་ཁྲིད་ཀིམ་ཇོང་ཨན་ལ་མཇལ་འཕྲད་གནང་རྒྱུ་དེའི་སྐོར་བཀའ་མོལ་གནང་ཡོད་པ་དང་། རྒྱ་མི་དང་ཉི་ཧོང་གཉིས་ཀྱིས་ཨ་མི་རི་ཀའི་ཕྱི་འབྲེལ་གྱི་འབྲེལ་ལམ་ཐབས་ཤེས་གནང་པ་དེ་ལ་གུས་པོ་བྱེད་ཀྱི་ཡོད་པ་ཞིག་གསུངས་བཞག་ཨ་ཧྥེ་རི་ཁའི་རྒྱལ་ཁབ་སི་ཡེ་ར་ལི་ཨོན་གྱི་སྲིད་འཛིན་གསར་པ་འདེམས་ཐོན་གྱི་འོས་བསྡུའི་གྲུབ་འབྲས་ཀྱི་ཆ་ཤས་ཤིག་གཟའ་སྤེན་པར་གསལ་བསྒྲགས་བྱུང་པའི་ནང་ལ། སྲིད་འཛིན་གྱི་འོས་མི་སུ་གང་ལ་ཡང་སྲིད་འཛིན་བསྐོ་གཞག་བྱུང་ཐུབ་པའི་འོས་ཤོག་གི་ཁ་གྲངས་ཚང་མེད་པ་རེད་འདུག་སྲིད་འཛིན་གྱི་འོས་མི་གཅིག་ལ་འོས་བསྡུ་གཅིག་ཐོབ་པ་ངོས་འཛིན་བྱུང་བ་ལ། སི་ཡེ་ར་ལི་ཨོན་གྱི་ལམ་ལུགས་ནང་འོས་ཤོག་གི་བརྒྱ་ཆ་55་མ་མཐར་ཐོབ་དགོས་ཀྱི་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་མཆོག་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ལྔ་ལ་གཞུང་དོན་འཚམས་འདྲི་གནང་བཞིན་པའི་སྐབས་འདིར། གཟའ་སྤེན་པར་རྒྱལ་ཁབ་ཁེན་ཡ་རུ་ཕྱི་འབྲེལ་མཛད་རིམ་ཁག་ཡོད་པ་རྣམས་ཕྱིར་བསྡུ་གནང་འདུག་མགྲིན་ཚབ་པ་སི་ཊིབ་གོལ་སི་ཊིན་གྱིས་གསུངས་གསལ་ལ། ཕྱི་སྲིད་དྲུང་ཆེ་མཆོག་ཉེ་དུས་བྱང་ཀོ་རི་ཡའི་སྐོར་སོགས་པའི་ཨ་རིའི་ཕྱི་སྲིད་ལས་དོན་མང་པོ་ཞིག་གི་མཛད་བྲེལ་ཅི་ཆེས་རྐྱེན་པས། གཟའ་སྤེན་པའི་མཛད་རིམ་ནང་ཕྱིར་བསྡུ་གནང་དགོས་བྱུང་ཀྱང་། གཟའ་ཉི་མར་མཛད་རིམ་ནང་མུ་མཐུད་བསྐྱངས་གནང་མཁན་ཡིན་པ་གསུངས་བཞག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་རྒྱ་ནག་གིས་བོད་ས་བཙན་བཟུང་བྱས་ནས་མི་ལོ་59་འཁོར་བའི་དུས་དྲན་ཞིག་ཡིན་པས། ཉིན་འདིར་འཛམ་གླིང་ས་གནས་ཁག་ལ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་དུས་དྲན་གྱི་ཉིན་མོ་འདིར་སྲུང་བརྩི་ཞུ་གི་ཡོད་པ་ལྟར། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་ཁེ་ན་ཌ། ཐེ་ཝན་སོགས་ལ་དུས་དྲན་གྱི་ལས་འགུལ་རྒྱ་ཆེ་སྤེལ་བའི་ཐད། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ལས་འགུལ་ལ་མཉམ་ཞུགས་གནང་མཁན་འབྲེལ་ཡོད་ཁག་ལ་གནས་འདྲི་ཞུས་གནང་བའི་གནས་ཚུལ་དེ་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐུགས་སྲས་སྤྱི་ཟླ་3་པའི་ཚེས་10་ཉིན་མོ། ལྷག་པར་དུ་དེ་རིང་ཐུགས་སྲས་ཨ་མི་རི་ཀའི་ནང་བྱས་པ་ཡིན་ན། སྤྱི་ཟླ་3་པའི་ཚེས་10་རེད། འདི་བོད་ནང་ལ་ཡང་ཚེས་པ་11་ཆགས་ཀྱི་ཡོད་རེད། དུས་ཚོད་ཀྱི་རྐྱེན་པས། ད་ག་རེ་ཟེར་རེད། བོད་ཀྱི་སྒེར་ལངས་ཀྱི་ཉིན་མོ། ག་རེ་ཟེར་རེད། 59་པ་འདི་འཛམ་གླིང་ཀུན་ལ་ཡང་སྲུང་བརྩི་ཞུས་ནས། ད་ག་རེ་ཟེར་རེད། རྒྱ་ནག་གཞུང་གིས་བོད་ནང་ལ་ཡང་འཛིན་སྐྱོང་གི་སྲིད་བྱུས་ལ་ཡང་ངོ་རྒོལ་དང་། བོད་ལ་རང་དབང་སྤྲོད་དགོས་ཟེར་ངོ་རྒོལ་གནང་དང་གནང་མུས་རེད། དེའི་ནང་ནས་རྒྱ་མི་གཙོ་བོ་མང་པོ་ཡོད་སའི་ས་ཆ་ཐེ་ཝན་ནང་ལ་ཡིན་ནའི་ག་རེ་ཟེར་རེད། རྒྱ་མི་མང་པོ་ཅིག་གིས་རྒྱ་ནག་གཞུང་ལ་ཡང་ངོ་རྒོལ་གནང་། ག་རེ་ཟེར་རེད། གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་གནང་གི་ཡོད་རེད། དེ་རིང་དུ་ག་རེ་ཞུ་དགོས་རེད། གསུམ་བཅུའི་དུས་དྲན་ཉིན་གང་ཡང་མུ་མཐུད་ག་རེ་ཟེར་རེད། ལོ་ལྟར་ཞུ་བ་མ་ཟད་མུ་མཐུད་དེ་རིང་སྲུང་བརྩི་ཤུགས་ཆེན་པོ་ཞུས་གནང་ཤག་འདིའི་འགན་འཛིན་གནང་མཁན་འདི་བོད་དང་ཐེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་པའི་འགན་འཛིན་དང་། ཐེ་ཝན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཅིག་ལྕོགས་ཡིན་པ་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡོད། གང་ལགས་ཞུས་པ་ཡིན་ན། ཐེ་ཝན་ནང་ལ་ཡང་གནས་ཚུལ་རྒྱ་སྐྱེད་བཏང་ཡ་དང་གནས་ཚུལ་གསལ་པོ་གོ་རྟོགས་སྤེལ་ཡ་ཐོག་ལ་ཡང་ལས་འགུལ་རབ་དང་རིམ་པ་སྤེལ་གནང་ཡོད་རེད། ཁོང་ལ་བཀའ་འདྲི་མ་ཞུས་གོང་ལ་ཡང་སྔོན་ལ་ཡང་ཐེ་ཝན་ནང་ལ་ཡང་གསུམ་བཅུའི་དུས་དྲན་ཐེངས་59་པ་དེ་ལ་ཡང་སྲུང་བརྩི་ཞུས་གནང་ཤག་སྐབས་དེ་དུས་ཙམ་པ་བོད་ཀྱི་ལོངས་ཤོར་འདུག་སེ་བཏང་གནང་ཤག་འདི་ངས་གསན་རོགས་གནང་ཞུ་གི་ཡིན། འདི་གསན་པའི་རྗེས་ལ་ཡང་ངས་བཀྲ་ཤིས་ཚེ་རིང་ལགས་མུ་མཐུད་ག་རེ་ཟེར་རེད། དྲི་བ་དྲིས་ལན་ཞུ་གི་ཡིན། ལྷན་རྒྱས་ཚོས་ད་ལྟ་གསན་པ་འདི་ཐེ་ཝན་ནང་ལ་ཡང་ལོངས་ཤོར་དེ་ག་རེ་ཟེར་རེད། ཚེས་པ་གསུམ་བཅུའི་དུས་དྲན་ཉིན་གང་རང་འདུག་སེ་བཏང་གནང་བྱས་མི་མང་པོ་ཅིག་རུ་སྒྲིག་གནང་ནས་རྒྱ་ནག་གཞུང་གིས་བོད་ནང་འཛིན་པའི་སྲིད་བྱུས་ལ་ཡང་ངོ་རྒོལ་ཆེད་དུ་རྒྱ་མི་མང་པོ་ཅིག་ཕེབས་ཤག་བྱས་ཙང་འདིའི་ཐོག་ལ་ངས་བཀྲ་ཤིས་ཚེ་རིང་ལགས་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་ཚེ་རིང་ལགས་སྐུ་ཁམས་གསལ་ཐང་། བཀྲ་ཤིས་བདེ་ལེགས། ལགས་སོ། ད་ད་ལྟ་ཕ་གིར་ཡ་རྒྱ་མི་མང་པོ་ཞེ་པོ་ཅིག་གིས་མཉམ་ཞུགས་གནང་གི་ཡོད་རེད། ཕ་གིར་ཡ་གསུམ་བཅུའི་དུས་དྲན་ཉིན་ཀ་རྒྱ་མིས་འདི་ག་ཚོད་ཅིག་མཉམ་ཞུགས་བྱེད་དུས་ཙམ་པ་རྒྱ་ནག་གཞུང་གིས་དེ་ཡ་དམིགས་བསལ་གྱི་དོ་སྣང་བྱེད་ཡ་ཅིག་སླེབས་ཡོད་ན་ག་འདྲ་ཡིན་ན་ལགས། ལགས། སྤྱིར་བཏང་ད་ལྟ་ཐེ་ཝན་གྱི་ནང་དམིགས་བསལ་གྱི་རྒྱ་ནག་སྐམ་ས་ཆེན་པོ་གི་ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་བསྡད་སའི་ས་ཆ་དེ་དེ་ས་ཆ་རང་ང་ཚོ་དམིགས་སུ་ཟིན་བྱས་ཨ་ནི་ད་ལྟ་དེ་ཕྱི་ཟླ་3་པའི་ཏ་རིག་10་གི་ལས་འགུལ་རེད། ད་ག་ནང་བཞིན་གྱི་བོད་པའི་གི་དྲིལ་བསྒྲགས་ལས་འགུལ་ག་འདྲ་ཞིག་སྤེལ་ན་དམིགས་བསལ་རྒྱ་ནག་སྐམ་ས་ཆེན་པོ་ཕེབས་བསྡད་མཁན་ལ་དམིགས་སུ་ཟིན་བྱས་དེ་ནས་ང་ཚོ་ཕ་གིར་བཅར་བསྡད་དགོས་རེད། ཨ་ནི་ད་རིང་ཆ་བཞག་པ་ན་ཕྱི་ཟླ་3་པའི་ཏ་རིག་10་གི་གསུམ་བཅུའི་དུས་དྲན་གྱི་མཐའ་མ་ད་དེ་ཅིག་ང་ཚོ་འཛོམས་ས་འདི་ཨ་ནི་དུས་ཚོད་གཅིག་གི་ནང་ལ་ཨ་ནི་འཛམ་བུ་གླིང་ད་ཁང་པ་མཐོ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ཐའེ་པེ་རྒྱལ་ས་ནང་། དེ་བཞིན་དུ་འདི་ནང་ལ་ནི་རྒྱ་ནག་གི་མི་མང་དཔེ་མ་སྲིད་ཤུགས་ཆེན་པོ་འདུག་དོ་སྣང་ཧ་ལས་པ་སྤྲད་གནང་གི་འདུག་ཡིན་ན་ཡང་པ་ར་འགྲོ་བ་ཁ་ཤས་ཀྱིས་ཨ་ནི་ཡང་ཅིག་ང་ཚོ་ལ་ངོ་རྒོལ་བྱེད་མཁན་ལ་སོགས་པ་དང་ཅིག་ཚིག་སྡུག་ཅག་བེད་སྤྱོད་བྱས་ནས་དེ་འདྲ་བཤད་མཁན་བྱུང་སོང་ལ། ཨ་ལས་ལགས་སོ། ད་གང་ལྟར་ཁ་ཤས་ཀྱིས་མ་འདོད་པའི་རྣམ་འགྱུར་བསྟན་བྱས་ཚིག་སྡུག་ཅག་བེད་སྤྱོད་གཏོང་གི་སོང་བ་དེ་ཚོ་རྒྱ་ནག་སྐམ་ས་ནས་སླེབས་ཟེར་བ། དེ་འདྲས་སོང་དུས་ཙམ་པ་རྒྱ་ནག་སྐམ་སའི་མི་ཡིས་མ་འདོད་པའི་རྣམ་འགྱུར་བསྟན་དུས་ཙམ་པ་ཐའེ་ཝན་གྱི་ས་གནས་ཀྱི་མི་མང་ལྷག་པར་དུ་བོད་ཀྱི་བདེན་པའི་མཐའ་གསལ་རྒྱབ་སྐྱོར་གནང་མཁན་ཚོས་ཨ་ནི་ཁོང་ཚོ་ཡང་ག་རེ་ལབ་ཀྱི་འདུག་ལགས། གང་ཚོ་དམིགས་བསལ་ཡང་ད་ཅིག་རྒྱ་ནག་སྐམ་ས་ཆེན་མོ་ལ་ཕེབས་ཏེ་ངས་དེ་ཚོ་ལ་ང་ཚོ་ཞུས་ཏེ་ཁྱེད་རང་ད་རིང་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་བྱེད་བྱས་དམངས་གཙོའི་ལུང་པ་ཅིག་ལ་ཕེབས་ཏེ་ཡོད། དེ་བྱེད་དུས་དམངས་གཙོའི་ལུང་པ་གི་ནང་ལ་ཡོད་བཞག་པའི་ཨ་ནི་མི་མང་ཚོ་གི་ཨ་ནི་ཅིག་ཐོབ་ཐང་དང་ཅིག་ཡང་བསམ་ཚུལ་ཡར་མར་ཞུ་ཡས་ཀྱི་རང་དབང་ཤུགས་ཆེན་པོ་ཡོད་རེད། འདི་ཁྱེད་རང་ཚོ་སྦྱང་དགོས་ཡ་ཧ་གོ་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ག་ལབ་ན་ཁྱེད་རང་ཚོ་ཕར་སང་ཉིན་ཕར་རྒྱ་ནག་ལ་ལོག་བྱས་འདི་རང་དབང་འདི་རྩ་བ་རང་ཡོད་མ་རེད། ད་ག་ནང་བཞིན་གྱི་ད་དཔེར་ན་ཅིག་རྒྱ་ནག་ཁོ་རང་གི་གནས་ཚུལ་ནང་ཞུས་པ་ཡིན་ན་མང་པོ་ཅིག་གིས་དཔེར་ན་ལེའུ་ཞའོ་ཧྥོ་ག་རེ་ཡིན་ནའི་རྒྱ་ནག་ཁོ་རང་ཚོ་ནང་ལ་ཅིག་དཀའ་ངལ་མང་པོ་ཡོད་དུས་རྩ་བ་རང་ནས་རྒྱུས་མི་འདུག་སྟེ། ཡང་ད་རེས་ཐེ་ཝན་ནང་སླེབས་བྱས་ཁྱེད་རང་ངོས་ནས་ལེའུ་ཞའོ་ཧྥོ་གི་ལོ་རྒྱུས་ལ་གོ་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་བོད་ནང་ལ་ཡོད་ཤག་མི་155་གྲངས་ཅིག་གི་སྐུ་ལུས་མེ་སྲེག་བཏང་ཡོད། དེ་ཚོ་དེ་འདྲ་གི་གནས་ཚུལ་ཡིན་ན་ཁྱེད་རང་རྒྱ་ནག་ནང་ཡོད་སྐབས་རྩ་བ་རང་གོ་ཐུབ་ཀྱི་ཡོད་མ་རེད། དེ་བྱས་ཏེ་ད་རིང་དམངས་གཙོ་ལུང་པ་ལ་སླེབས་བྱས་གནས་ཚུལ་གོ་ཡ་དེ་ཁྱེད་རང་གི་དགེ་མཚན་ཞེ་པོ་ཞིག་རེད། དེ་བྱས་ཏེ་ཁྱེད་རང་གིས་ཅིག་ངོ་རྒོལ་དང་དེ་འདྲ་མེད་པའི་ཐོག་ནས་ཅིག་སེམས་པ་འཇམ་པོའི་ངོས་ནས་ད་རིང་འདིར་ཐེ་ཝན་ནང་ཐོན་ཡོད་ཀྱི་འུ་ལ་ཨ་ནི་དེ་འདྲ་ཞིག་ཅིག་ཧ་གོ་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་དེ་འདྲ་ཞུས་བསྡད་ཡོད་རེད་ལགས། ལགས་སོ། ད་ད་ལྟ་ཁྱེད་རང་ད་ལྟ་བར་དུ་ཐེ་ཝན་ནང་ལ་བོད་ཀྱི་གནད་དོན་ཐོག་ལ་ལས་འགུལ་སྤེལ་ནས་ལོ་མང་པོ་ཐལ་བ་རེད། དང་པོའི་འཆར་གཞི་དུ་བ་དང་ད་ལྟ་བར་དུ་བྱས་པ་འདིའི་བར་ཡ་ག་རེ་ཟེར་ཐེ་ཝན་གྱི་མི་རིགས་ཟེར་བ་ད་ཁོ་རང་ཚོ་དངོས་གནས་མི་རིགས་རང་དེ་རྒྱ་མི་རིགས་ཅིག་རེད། ཐེ་ཝན་གྱི་མི་རིགས་ས་སྐྱེས་རྡོ་སྐྱེས་དེ་འདྲས་མི་རིགས་ཁག་གཉིས་ངོས་འཛིན་བྱེད་ཀྱི་ཡོད་རེད། དེ་གཙོ་བོ་མང་བ་དེ་རྒྱ་མི་རང་རེད། རྒྱ་ནག་སྐམ་ས་ནས་སླེབས་ཟེར་ན་མི་འདུག་རྒྱ་མི་རང་རེད། དེ་འདྲས་སོང་ཙང་རྒྱ་མི་ཚོས་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་དེ་མང་མང་འགྲོ་གི་འདུག་འདི་ཐོག་ལ་ག་འདྲས་ཡིན་མིན་ཐོག་ལ་རོབ་གསུང་རོགས་གནང་ཞུ་གི་ཡིན། ག་རེ་ཟེར་ན་ང་ཚོ་ད་རེས་ཕྱོགས་ག་ས་ག་ནས་གནས་ཚུལ་མང་པོ་བཏང་དུས་ཙམ་པ་མང་པོ་ཞེ་དྲག་ཞུ་ཡ་མི་འདུག་སྙིང་བསྡུས་སུ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། ལགས་སེ། ང་ད་ལོ་འདས་པའི་ཐེ་ཝན་ལ་ནི་ལོ་20་འགྲོ་གི་འདུག་ང་ཚོ་ཕྱི་ཟླ་3་པའི་ཏ་རིག་10་དེ་ནི་ལོ་2004་གི་ནང་ཐེངས་ཐོག་མར་འགོ་བཙུགས། དེ་སྐབས་དེ་ང་ཚོ་བོད་པ་མི་བདུན་མ་གཏོགས་མེད། དེ་ལ་གསུམ་བཅུ་དུས་དྲན་གྱི་ད་ལྟ་ལས་འགུལ་སྤེལ་མཁན། ཨ་ནི་ད་ཆ་ཆ་བཞག་ཡིན་ན་ཐེ་ཝན་གྱི་ནང་ད་མང་ཤོས་མི་3000་ཙམ་ཞིག་གིས་ཨ་ནི་ང་ཚོ་ཕྱི་ཟླ་3་པའི་ཏ་རིག་10་གི་དེ་གསུམ་བཅུ་དུས་དྲན་ལ་དེ་རིང་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་གཉིས་པ་ཆ་བཞག་པ་ཡིན་ན་སྔོན་མ་དང་པོ་ཐེ་ཝན་ནང་ལ་ད་ལོ་20་གི་ནང་ལ་ཆ་བཞག་པ་ཡིན་ན་བོད་སོག་ལས་ཁུངས་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་དེ་སྐབས་དེར་བོད་པའི་གི་ཅིག་རྒྱབ་སྐྱོར་ཚོགས་པ་དེ་འདྲ་མང་པོ་ཡོད་མ་རེད། ད་ཆ་ཆ་བཞག་ན་བོད་སོག་ལས་ཁུངས་སྒོ་བརྒྱབ་ཚར་རེད། ད་ག་ནང་བཞིན་གྱི་བོད་པའི་རྒྱབ་དོན་ཚོགས་པ་དང་བོད་པའི་རྒྱབ་སྐྱོར་གནང་བསྡད་མཁན་གྱི་ཚོགས་པ་ཧ་ལས་པ་མང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཚང་མ་ཡར་རྒྱས་ཀྱི་རྣམ་པ་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་ཐེ་ཝན་གྱི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་བཙུགས་གནང་ཡོད། དེ་ང་ཚོ་ད་ལོ་གཅིག་ཙམ་ཞིག་འགྲོ་གི་ཡོད་རེད། དེ་བཞིན་དུ་ད་ལྟ་ཅིག་བོད་ནང་ལ་ཛ་དྲག་གི་དཀའ་ངལ་འཕྲད་པའི་སྐབས་སུ་གྲོས་ཚོགས་རང་ནང་ལ་ཅིག་བོད་པའི་རྒྱལ་དར་ཤར་བྱས་ཨ་ནི་ད་ག་ནང་བཞིན་དེ་འདྲ་ཟེར་ནས་ཅིག་བགྲོ་གླེང་ཡོང་ཡ་ལ་སོགས་པ་དང་དེ་འདྲའི་གནས་ཚུལ་མང་པོ་ཆགས་བསྡད་ཡོད། དེ་བཞིན་དུ་ཐེ་ཝན་གྱི་མི་མང་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མིན་པའི་ཚོགས་པ་རེད། ཚང་མས་ཧ་ལས་པ་རྒྱབ་སྐྱོར་གནང་བསྡད་ཀྱི་ཡོད། འདི་ད་ལོ་20་གི་ནང་ལ་འགྱུར་བ་འདི་ཆགས་བསྡད་ཀྱི་ཡོད་ལ། ལགས་སོ། ད་ཁྱེད་རང་གིས་ལོ་20་ནང་ཕྱོགས་བསྡོམས་ཞུས་ཏེ་ཨ་ནི་ཞེ་དྲག་ཡར་རྒྱས་ཕྱིན་ཡོད་གསུངས་སོང་ང་། དཔེར་ན་གྲོས་ཚོགས་ནང་ལ་སྔོན་མ་ཆ་བཞག་པ་ཡིན་ན་བོད་པ་ཡ་རྒྱབ་སྐྱོར་བྱེད་མཁན་ཕར་བཞག་ནས་ད་དུང་ཅིག་བོད་པའི་ཐོག་ལ་ཡ་ཅིག་ག་རེ་ཟེར་རེད། དཀའ་ངལ་བཟོ་མཁན་དཔེར་ན་བོད་སོག་ལས་ཁུངས་ཀྱི་གནས་ཚུལ་འདི་ཐོན་གྱི་ཡོད་རེད། ད་དེང་སང་བོད་སོག་ལས་ཁུངས་མེད་པ་ཆགས། ད་ག་ནང་བཞིན་ཐེ་ཝན་གྱི་གྲོས་ཚོགས་ནང་ལ་བོད་ཀྱི་རྒྱལ་དར་འཕྱར་ཡ་ཡོད་པ། ད་ག་ནང་བཞིན་གྱི་མི་འབོར་མི་3000་ལྷག་ཙམ་ཞིག་མང་རུ་ཕྱིན་པ་རྒྱབ་སྐྱོར་བྱེད་མཁན་དེ་འདྲས་སོང་ཙང་མ་འོངས་པ་ད་དུང་ཁྱེད་རང་གིས་དེ་ལས་མང་འགྲོ་ཡག་གི་ཨ་ནི་ག་རེ་ཟེར་བོད་ཀྱི་བདེན་པའི་མཐའ་སེལ་རྒྱུར་རྒྱབ་སྐྱོར་བྱེད་མཁན་དེ་ལས་མང་འགྲོ་ཡག་ཅིག་གི་རེ་བ་གནང་གི་ཡོད། ག་འདྲ་ཡིན་པ་ལ་རོབ་གསུང་རོགས་གནང་ཞུ་གི་ཡིན། ལགས་སེ། འདི་རེ་བ་དཔེ་མ་སྲིད་ཤུགས་ཆེན་པོ་ག་རེ་ཞུས་པ་ཡིན་ན། དཔེར་ན་ད་ད་ལྟ་ལོ་བཅུ་གྲངས་ཀྱི་ནང་ལ་ང་ཐེ་ཝན་གྱི་ད་ལྟ་སློབ་གྲྭ་ཆེན་པོ་ཞུ་དགོས་རེད་བ། དེ་བ་ལ་ག་དུས་ཡིན་ན་ཅིག་བོད་དོན་གྱི་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་འདི་འདྲའི་གི་སྒང་ལ་སྐད་ཆ་བཤད་གར་འགྲོ་བསྡད་ཀྱི་ཡོད་རེད་དེ། དེ་བཞིན་ཐེ་ཝན་གྱི་གཞོན་སྐྱེས་དང་སློབ་གྲྭ་ཕྲུ་གུ་ཚོ་ད་གཞོན་སྐྱེས་དེ་ཚོ་ང་ཚོ་མ་འོངས་སོན་རྩ་ཡིན་པའི་སྐད་ཆ་རེད་པ། དེ་བཞིན་དུ་གཞོན་སྐྱེས་ཤུགས་ཆེ་ཡ་ཅིག་ཨ་ནི་ཅིག་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་ཧ་ལས་པ་དོ་སྣང་གནང་བསྡད་མཁན་ཅིག་རེད། དེ་བཞིན་དུ་ངས་ད་དུས་རྒྱུན་དུ་ཐེ་ཝན་མི་མང་ལ་ཞུ་བསྡད་འདུག་ད་ནི་སྤྱི་ཟླ་3་པའི་ཏ་རིག་10་གསུམ་བཅུའི་དུས་དྲན་ལ་བོད་པའི་གནས་སྟངས་གནས་ཚུལ་མང་པོ་ཞིག་སྒང་ལ་ཁྱེད་རང་ཚོ་ཐེ་ཝན་རྒྱབ་སྐྱོར་གནང་གི་ཡོད་རེད་དེ། དེ་བོད་པ་ཡིན་པ་ཙམ་གྱིས་མ་ཡིན་པ་ཁྱེད་རང་ཚོ་དངོས་གནས་འགྲོ་བ་མིའི་ཐོབ་ཐང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ཨ་ནི་དངོས་གནས་འཛམ་བུ་གླིང་འདི་གི་ནང་ད་སི་རི་ཡ་ལས་ཐབས་སྐྱོ་ཨ་ནི་ཅིག་བོད་པ་ཅིག་འགྲོ་བ་མིའི་ཐོབ་ཐང་གི་འདི་འདྲའི་དཀའ་ངལ་ཆགས་བསྡད་ཀྱི་ཡོད་པ་ཁྱེད་རང་ཚོ་མཁྱེན་པའི་རྐྱེན་གྱིས་ཨ་ནི་ད་ནི་ང་ཚོ་བོད་པར་རྒྱབ་སྐྱོར་གནང་བསྡད་ཀྱི་འདུག་དེ་བྱེད་དུས་མ་འོངས་ཡིན་ན་ཨ་ནི་ཅིག་ཐེ་ཝན་གཞོན་སྐྱེས་མང་པོ་ཅིག་ཨ་ནི་དེ་རིང་སང་བོད་དོན་ལ་དོ་སྣང་གནང་བསྡད་དུས་ཨ་ནི་འདི་ལས་ཡག་ག་དང་འདི་ལས་ལྷག་ག་ཞིག་འགྲོ་བའི་གི་རེ་བ་ཤུགས་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ལགས། ལགས་ལགས་སོ། ཐུགས་རྗེ་གནང་། ངས་ད་ལྟ་བཀའ་འདྲི་ཞུ་ས་འདི་ཨ་ནི་ཐེ་ཝན་དང་བོད་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་དང་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཅིག་ལྕོགས་ཡིན་པ་ཨ་ནི་བཀྲ་ཤིས་ཚེ་རིང་ལགས་རེད། ཨ་ནི་ངས་ད་ལྟ་བཀའ་འདྲི་ཞུ་དགོས་ཡ་འདི་ཐེ་ཝན་ནང་ལ་ཡ་ཨ་ནི་ག་རེ་བོད་ཀྱི་བདེན་པའི་མཐའ་སེལ་རྒྱུར་རྒྱབ་སྐྱོར་གནང་མཁན་མང་པོ་ཡོད་པ་དེ་ལ་བརྟེན་ནས་ཨ་ནི་རྒྱ་ནག་གཞུང་གིས་ཞེ་དྲག་དོ་སྣང་བྱེད་ཀྱི་ཡོད་པའི་གནས་ཚུལ་འདུག་དེ་ལ་བརྟེན་ནས་ངས་ཁོང་ལ་དམིགས་སུ་བཀར་ནས་ཕྱི་པོ་ཞེ་པོ་ཆགས་ཤག་དེ་ལ་བཀའ་འདྲི་ཞུ་བ་འདི་ཡིན། ཐུགས་རྗེ་གནང་ཞུ་གི་ཡིན་བཀྲ་ཤིས་ལགས། ལྷན་རྒྱས་ཚོས་གོང་དུ་ཐེ་ཝན་ནང་གསུམ་བཅུ་དུས་དྲན་ཉིན་ངོ་རྒོལ་གནང་ཡོད་པའི་གནས་ཚུལ་ཁག་ཅིག་གསན་གྲུབ་པ་དང་། ཡང་གསར་འགྱུར་ཁོངས་སུ། དེ་རིང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་ཕེ་ལོ་སི་མཆོག་གིས་གསུམ་བཅུ་དུས་དྲན་ཉིན་ལ་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་དེ་བསོད་ནམས་དབྱངས་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། སྤྱི་ཟླ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་ཐེངས་59་པའི་ཉིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་ཡིས་དུས་དྲན་སྲུང་བརྩི་ཞུ་ཆེད་དམིགས་བསལ་བསྒྲགས་གཏམ་སྤེལ་བའི་ནང་། ང་ཚོའི་དཔལ་འབྱོར་ཁེ་ཕན་གྱི་དོན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྐད་ཆ་མ་ཤོད་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་ས་གནས་གཞན་གང་དུའང་འགྲོ་བ་མིའི་ཐོབ་ཐང་སྐོར་སྐད་ཆ་བཤད་རྒྱུའི་བཟང་སྤྱོད་ཀྱི་འགན་དབང་ཤོར་གྱི་ཡོད་ཅེས་གསུངས་འདུག་བསྒྲགས་གཏམ་ནང་ལྕམ་ནན་སི་པེ་ལོ་སི་ཡིས་མི་ལོ་60་ཙམ་གྱི་སྔོན་ལ་བོད་མི་ཚོས་བཙན་གནོན་དང་དྲག་གནོན་ལ་ཁ་གཏད་ལངས་ཡོད། དད་པ་ཆེ་ཞིང་ཆེ་མཐོང་ལྡན་པའི་ཐོག་བོད་མི་ཚོས་རང་གི་གནས་སྟངས་ཁྱབ་བསྒྲགས་བྱས་པར་བརྟེན། འཛམ་གླིང་བྱིངས་ཀྱིས་ཁོང་ཚོའི་སྐད་གསང་མཐོ་བའི་རང་དབང་དང་དྲང་བདེན་གྱི་འབོད་སྒྲ་དེ་ཐོས་པ་རེད་ཅེས་བཀོད་ཡོད་ལ། མུ་མཐུད་དུ། 2008་ལོའི་ཟླ་བ་3་པར་བོད་མི་མང་གིས་རང་གི་ཆོས་དང་རིག་གནས་ཉམས་ལེན་བྱས་པའི་རྐྱེན་གྱིས་འཇིགས་སྣང་ཆེན་པོའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་སོང་གི་ཡོད་པ་དེ། སླར་ཡང་ཞི་བའི་ངོ་རྒོལ་གྱི་ལམ་ནས་གསལ་པོ་བཟོས་ཡོད། བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཆེས་སྐྱོ་པོར་མུ་མཐུད་གནས་ཡོད་པ་དེ། དེ་རིང་འཛམ་བུ་གླིང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་དཀའ་ངལ་སེལ་རྒྱུ་ལྷག་བསྡད་ཡོད། བོད་པའི་སྐྱེས་པ་དང་བུད་མེད་ཕྲུ་གུ་བཅས་པ་བོད་མི་ཚང་མར་རང་གི་གཅེས་ནོར་རིག་གཞུང་ལོངས་སུ་སྤྱོད་ཐུབ་པ་དང་། རང་གི་སྐད་ཡིག་སྦྱོང་ཐུབ་པ། རང་དབང་ངང་ཆོས་བྱེད་ཐུབ་པ། ཆེ་མཐོང་དང་གུས་ཞབས་འོས་འབབ་ཡོད་པ་བཞིན་མ་ཐོབ་བར་དུ། རང་དབང་ལ་དགའ་མཁན་གྱི་མི་མང་ཚང་མས་མུ་མཐུད་ནས་བོད་ཀྱི་དོན་དུ་སྐད་ཆ་བཤད་དགོས་པ་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་མང་གི་ཟད་མཐའ་མེད་པའི་དད་སེམས་ནས་སྐུལ་སློང་ལེན་ཏེ། ང་ཚོས་མཉམ་དུ་མདུན་སྐྱོད་བྱེད་དགོས་ལ། བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་རྒྱུ་དང་། བོད་མི་མང་གི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་རྣམས་ཆ་ཚང་བ་དུས་ནམ་ཡང་སྲུང་སྐྱོབ་ཡོང་ཆེད་ང་ཚོས་བསྐྱར་དུ་ནུས་ཤུགས་འདོན་དགོས་ཞེས་གསུངས་འདུག་བདུན་ཕྲག་འདིར་ཨ་རིའི་གྲོས་ཚོགས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ཏེ་མི་ལོ་30་འཁོར་བའི་དུས་དྲན་མཛད་སྒོར་ཡང་ལྕམ་ནན་སི་པེ་ལོ་སི་ཡིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་ཡོད་པ་དང་། ལྕམ་ནན་སི་པེ་ལོ་སི་ནི་གོང་ས་མཆོག་དང་བོད་མི་མང་གི་གྲོགས་པོ་ཞིག་ཡིན་པ་རེད། དེའི་རིང་ཨ་རིའི་གྲོས་ཚོགས་གོང་མ་སེ་ནེད་རུ་བོད་མིའི་རང་དབང་སྒེར་ལངས་ཐེངས་59་པ་དྲན་གསོ་ཞུ་ཆེད། མངའ་སྡེ་ཝར་མོན་ཊི་གི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་པེ་ཊི་རིག་ལེ་ཧི་ཡིས་གྲོས་འཆར་ཞིག་ངོ་སྤྲོད་གནང་བ་བརྒྱུད། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་བསྐྱར་དུ་བྱས་ཡོད་པ་དང་། གཞན་ཡང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་པ་ནན་བཤད་བྱས་འདུག་གྲོས་ཚོགས་ནང་འདོན་པའི་གྲོས་འཆར་ནང་། མ་འོངས་པར་ཕེབས་རྒྱུའི་༸གོང་ས་སྐུ་ཕྲེང་15་པ་མཚོན། བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་དང་བསྐོ་འཇོག་བྱེད་རྒྱུའི་གནད་དོན་ནི། བོད་བརྒྱུད་ནང་བསྟན་གྱི་ཆོས་དད་ཀྱི་སྤྱི་ཚོགས་ཁོ་ནས་ཐག་གཅོད་བྱེད་རྒྱུ་ནི། ཁ་བྲལ་ཐབས་མེད་པའི་ཆོས་དད་རང་དབང་གཞིར་བཟུང་ཡིན་པ་དང་། གྲོས་འཆར་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་2002་ལོའི་བོད་མིའི་སྲིད་བྱུས་ཁྲིམས་ཡིག་གམ་དབྱིན་སྐད་ནང་Tibetan Policy Act of 2002་ཞེས་པ་དེ་ལག་བསྟར་ཆ་ཚང་གནང་དགོས་ཞེས་གསུངས་ཡོད་པ་རེད། གྲོས་ཚོགས་འཐུས་མི་པེ་ཊི་རིག་ལེ་ཧི་ནི་བོད་དོན་རྒྱབ་སྐྱོར་བ་རྙིང་གྲས་ཤིག་ཆགས་ཡོད་པ་དང་། ད་དུང་གྲོས་འཆར་ནང་རྒྱ་ནག་ཏུ་ཆེད་གཏོང་གནང་པའི་ཨ་མི་རི་ཀའི་གཞུང་ཚབ་ཀྱིས་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་17་ཉིན་ཉེས་མེད་བཀག་ཉར་བྱས་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཐུག་འཕྲད་བྱེད་དགོས་པ། ཡང་ན་ཡང་སྲིད་མཆོག་གང་དུ་བཞུགས་པ་དང་བདེ་ཐང་གི་གནས་ཚུལ་གཏན་འཁེལ་བ་ཞིག་གནང་དགོས་ཞེས་འཁོད་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཊི་ལར་སན་གྱིས་བོད་ཀྱི་རྒྱལ་ས་ལྷ་སར་ཨ་མི་རི་ཀའི་གཞུང་གི་ལས་ཁུངས་ཤིག་གསར་འཛུགས་བྱས་པ་བརྒྱུད། ཧི་མ་ལ་ཡའི་མངའ་ཁུལ་གྱི་ཆབ་སྲིད་དང་དཔལ་འབྱོར། རིག་གཞུང་ཡར་རྒྱས་ཀྱི་གནས་སྟངས་ལ་ཨ་མི་རི་ཀས་བྱ་ར་བྱེད་དགོས་ཞེས་གྲོས་འཆར་ནང་འཁོད་ཡོད་པ་རེད། དེ་དང་ཆབས་ཅིག་ཏུ་ཝ་ཤིང་ཊོན་གྱི་ཌི་སིའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་། བོད་རང་དབང་སློབ་ཕྲུག་ཚོགས་པ། བོད་གཞོན་ནུ་ལྷན་ཚོགས་ཚོགས་པ་སོགས་ནས་རྒྱ་ནག་གཞུང་ཚབ་མདུན་ལ་ཞོགས་པ་ནས་ངོ་རྒོལ་གནང་སྟེ། རྗེས་སུ་གོམ་བགྲོད་ཀྱིས་ཕོ་བྲང་དཀར་པོ་བར་བོད་ཀྱི་བདེན་པའི་མཐའ་གཟིགས་རྒྱུར་རྒྱབ་སྐྱོར་ཡོང་གནང་དགོས་ཀྱི་འདུག་ཅེས་ཕོ་བྲང་དཀར་པོའི་མདུན་ལ་ངོ་རྒོལ་གནང་བའི་སྐད་སྒྲ་དེ་ཡང་གསན་རོགས་གནང་། Tibet belongs to Tibet belongs to China, China, China. Out, out, out. China, China, China. Out, out, out. Human rights. ང་རང་ཤར་རུ་ནས་ཕེབས་ནས་ང་རང་མཚན་ལ་ག་རེ་ཞུ་ཡིན་ན་ད་དེ་ག་རེ་ན་ག་ཕེབས་པ་ལོ། ལགས། ངའི་མིང་ལ་བསྟན་འཛིན་དཔལ་མོ་ལབ་ཀྱི་ཡོད། ཨ་ནི་ང་ཚོ་དེ་དེ་རིང་གསུམ་བཅུ་དུས་དྲན་ལ་59་འཁོར་བའི་དེ་ལ་བཅར་བ་ཡིན། ཌི་སི་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་དང་ལའང་ཁོ་རང་ཚོ་མཉམ་དུ་ལ། ལའང་ད་དེ་ལ་རྒྱ་མིའི་སྒོ་འགྲམ་ལ་དེ་ངོ་རྒོལ་བྱས། ཨ་ནི་ང་ཚོ་ད་བོད་ས་ཤོར་ནས་ལོ་59་འགྲོ་གི་ཡོད་རེད། ད་ང་རང་ཚོ་ལའང་སྐུ་མདུན་ཡིད་བཞིན་ནོར་བུ་བྱས། ཨ་ནི་59་ལ་ང་ཚོ་ས་ཤོར་ནས་ད་ལྟ་བར་དུ་ད་དུང་ཚོ་བོད་ལ་ཆོས་དད་རང་དབང་དང་ཨ་ནི་བོད་མི་ཚོ་ལ་ཐོབ་ཐང་དང་དེ་ཚོ་བཅས་མེད་པ་ཐོག་ནས་ཨ་ནི་ང་ཚོ་དེར་སྐད་རྒྱག་ཡོང་ཡིན་ལ། ད་རང་ཞོགས་ཀའི་ཆུ་ཚོད་10་པ་ནས་རྒྱ་མིའི་གཞུང་ཚབ་ཅིག་དེ་ནས་མར་ད་ལྟ་དེ་ཕོ་བྲང་དཀར་པོ་མདུན་ལ་ཨ་ནི་ང་ཚོ་སྐད་རྒྱག་གི་ཡོད་ལ། སྐད་བརྒྱབ་ནས་ལོ་59་ཕྱིན་པ་རེད་དེ་དོན་དག་སོན་གྱི་ཡོད་མ་རེད་ཟེར་མཁན་ཁག་ཅིག་ཡོད་རེད། བྱས་ཙང་ཁྱེད་རང་ཚོ་དེ་དགོང་མོའི་མགྲོན་ཁང་ཕེབས་ནས་དོན་དག་སོན་གྱི་རེད་སོན་གྱི་མ་རེད། ད་དོན་དག་ཟེར་ན་དོན་དག་དེ་འདྲའི་སོ་སོ་ཡང་གི་ཡོད་ཀྱི་མ་རེད། ཡིན་ན་དེ་རིང་དེ་ལ་མི་མང་པོ་ཞེ་པོ་ཅིག་འདུག་ཡིན་ན་ལས་ཨོ་བོད་ལ་ནི་དེ་འདྲའི་འདུག་ཁོ་ཚོ་སྙིང་རྗེ་59་ལོ་ས་ཆ་ཤོར་འདུག་བསམ་ཡང་དེ་འདྲའི་མི་དེ་ཚོ་ཕར་ཚུར་སྐད་ཆ་བཤད་ནས་ཡོང་གི་རེད་བསམ་གི་འདུག་ལགས། ལམ་སང་ལམ་སང་ལ་དེ་དོན་དག་ཆེ་བ་ད་ཁག་པོ་རེད། ཡིན་ན་ལ་ང་ཚོ་ཆོས་ཀྱི་མི་འདུག་ལ་བཞག་བཞག་པ་ཡིན་ན་ཨ་ནི་ཡོང་ཡ་ཡོད་མ་རེད་བསམ་གི་འདུག་ལགས། བོད་ནང་ལོགས་ཡོད་པའི་བོད་མི་དེ་ཚོ་སྐད་རྒྱག་ས་ཡོད་མ་རེད། ང་ཚོ་དེ་རང་དབང་ལུང་པ་ཡོད་ཙང་སྐད་རྒྱག་ཕྱིན་དེ་བྱས་པ་ཡིན་ན་ནི་ག་ལེ་ག་ལེ་ང་ཚོ་བདེན་མཐའ་དེ་གསལ་གྱི་རེད་བསམ་གི་འདུག་ལགས། ལགས་ལགས་སོ། བྱས་ན། དེ་མིན་ཨ་མི་རི་ཀའི་གྲོང་ཁྱེར་ཁག་འདྲ་མིན་དང་དེ་དང་ཆབས་ཅིག་ཏུ་ཁེ་ན་ཌ་ནང་བོད་མི་ཚོས་གསུམ་བཅུ་དུས་དྲན་ཉིན་ངོ་རྒོལ་བྱས་པའི་གནས་ཚུལ་ཁག་ཅིག་རིམ་པས་གསན་རོགས་གནང་། རྩ་བའི་ང་ཚོ་དེ་མི་ནི་སོ་ཊ་ནང་ལོགས་ལ་ཡ་ད་བོད་པ་ག་ལ་གང་འཚམ་ཅིག་ཡོད་རེད། དེ་འདྲའི་སོང་ཙང་དེ་རིང་གསུམ་བཅུའི་དུས་དྲན་གྱི་ཉི་མ་དེ་ལ་ཡ། གསུམ་བཅུའི་དུས་དྲན་གྱི་དྲན་གསོ་དེའི་ཐོག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་ཞུས་ནས་ཌའུན་ཊའུན་གྱི་ད་ལྟ་ད་གྲོང་ཁྱེར་ནང་ལོགས་ལ་ཡ་ང་ཚོ་མི་མང་ཞོགས་པའི་འདུ་འཛོམས་བྱས། ཆུ་ཚོད་10་པ་ལ་འདུ་འཛོམས་བྱས་བྱས་ཨ་ནི་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དང་ངོ་སྤྲོད་འདུག་བྱས་བྱས། འདི་ནས་ཨ་ནི་ཌའུན་ཊའུན་ད་ལྟ་གྲོང་ཁྱེར་ནང་ལོགས་ལ་ཡ་ཨ་ནི་བང་སྒྲིག་བྱས་བྱས་ད་སྐད་འབོད་བྱས་བྱས་འོ་འདུག་གོ་སྒྲིག་ཞུས་པ་ཡིན་ཞུ་ཡིན་ལགས། ལགས་སོ། ད་དེ་རིང་མ་གཞི་བྱས་ན་ངས་གོང་ཞུས་ནང་བཞིན་དུས་ཚོད་ཀྱི་རྐྱེན་པས་གཟའ་སྤེན་པ་རེད། ཨ་མི་རི་ཀའི་ནང་ལ་བོད་ནང་ལ་གཟའ་ཉི་མ་ཆགས་ཚར་གྱི་ཡོད་རེད། དེ་འདྲས་སོང་ཙང་གཟའ་སྤེན་པ་སོང་ཙང་མི་ཞེ་དྲག་ཕྱི་ལོགས་ཐོན་མཁན་ཡོད་ཀྱི་མ་རེད། དེ་ལས་ཕྱི་ལོགས་ཀྱི་མིས་བོད་པའི་རྩ་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་དེ་སྔན་མ་དང་མ་འདྲ་ཁྱད་པར་ཅིག་འདུག་མི་འདུག་རོབ་གསུང་རོགས་གནང་ཞུ་གི་ཡིན། ད་འདས་པའི་ལོ་ཁ་ཤས་ལ་ཆ་བཞག་པ་ཡིན་ན་ཅིག་བོད་པའི་རྩ་དོན་ཐོག་ལ་ཡ་དོ་སྣང་བྱེད་མཁན་དེ་ཧ་ལས་པའི་མང་རུ་ཕྱིན་པ་དེ་གསལ་པོ་ཞེ་དྲག་རེད་ཤག་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་ད་ང་ཚོ་གི་དེ་རིང་གི་གནས་ཚུལ་འདི་ག་རེ་ཟེར་དུས་དྲན་འདི་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་གི་བོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཡིག་ཐོག་རང་ལ་ཡ་ད་ཅིག་ལས་འགུལ་འདི་ནང་ལོགས་ལ་ཡ་ཡིག་ཐོག་ལ་བཀྲམ་ཡག་གི་ད་ལྟ་ཡིག་ཆ་ཁག་བཀྲམ་ཡག་འདི་ཙམ་ལ་མེད། ཕྱི་ལོགས་མི་ག་ལ་གང་འཚམ་ཅིག་ད་ལྟ་གྲོང་ཁྱེར་ནང་ལོགས་ལ་ཡར་མར་འགྲོ་བསྡད་པའི་སྐབས་ལ་ང་ཚོ་སྤྲད་ཡག་ལ་སོགས་པ་ཁོ་རང་ཚོ་ཨ་ནི་དོ་སྣང་བྱས་ནས་དགའ་མོ་བྱེད་མཁན་ཨ་ནི་སྔར་དང་མ་འདྲ་མང་རུ་ཞེ་དྲག་བྱས་ཤག་ཞུ་ཡིན་ལགས། ལགས་སོ། ངས་ད་ལྟ་ཐའེ་ཝན་ལ་ཡང་འདུག་བྱས་ཀྱི་དྲི་བ་བསྐུར་བ་ཡིན། བཀྲ་ཤིས་ཚེ་རིང་ལགས་ཞུ་བ་དེ་ད་ལྟ་བོད་པའི་རྩ་དོན་ཐོག་ལ་ཡང་ཐུགས་ལས་འགུལ་ཤུགས་ཆེན་སྤེལ་གནང་མཁན་ཞིག་ཡོད་རེད། ཁོང་ལ་བཀའ་འདྲི་ཞུ་དུས་ཙམ་པ་ཁོང་ཐའེ་ཝན་ནང་ལོ་ཨ་ནི་20་ཙམ་ལས་འགུལ་སྤེལ་ནས་བསྡད་པ་ཡིན་གསུང་གི་འདུག་དང་པོ་སྤེལ་དུས་ཙམ་པ་ཨ་ནི་ག་སོ་ལ་རྒྱབ་སྐྱོར་བྱས་ནས་ཐར་ཐོར་ལས་མེད། ད་ད་ལྟ་སྟོང་ཕྲག་མང་པོས་རོགས་པ་བྱེད་ཀྱི་ཡོད། ལྷག་པར་དུ་ཐའེ་ཝན་གྱི་གྲོས་ཚོགས་ནང་ལ་རྒྱབ་སྐྱོར་བྱེད་མཁན་ཆེན་པོ་ཡོད་གསུང་གི་འདུག་བྱས་ཙང་རྣམ་པ་ཚོས་ད་ག་ནང་བཞིན་དུ་བ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་གསུང་གི་འདུག་བྱས་ཙང་རྒྱབ་སྐྱོར་བྱེད་མཁན་མང་འགྲོ་ཡ་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། རོབ་གསུང་རོགས་གནང་ཞུ་གི་ཡིན་ལགས། རྩ་བའི་རྒྱབ་སྐྱོར་བྱེད་དགོས་ཡ་དེ་བོད་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་ད་ག་རང་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བའི་འཚེ་མེད་ཞི་བའི་གི་ཐབས་ལམ་ཐོག་ནས་བོད་མི་ལོ་59་ཕྱིན་པའི་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བའི་འཚེ་མེད་ཞི་བའི་ལམ་ཁ་དེ་ལ་མཐའ་གཅིག་ཏུ་ཕྱིན་པ་དང་། ད་བོད་པའི་ཆོས་དང་རིག་གཞུང་འདི་ཕྱུག་པོ་གཅིག་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་དེང་སང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ད་བྱམས་པ་དང་སྙིང་རྗེ་གི་ཨ་ནི་ལས་ག་རེ་ཟེར་ལམ་སྟོན་གནང་རྗེས་འདི་གི་ཐོག་ལ་ཡང་ད་དོ་སྣང་ཆེན་པོ་བྱེད་པ་དང་རྒྱབ་སྐྱོར་བྱས་གཅིག་དང་། གཉིས་པ་དེ་ལ་ཡང་ད་བོད་པའི་གི་རྩ་དོན་འདི་ཨ་ནི་བདེན་པ་ཅིག་ཡིན་དུས་ཙང་ནས་བདེན་པ་ལ་ཡང་རྒྱབ་སྐྱོར་བྱས་རྗེས་ཨ་ནི་མང་རུ་ཕྱིན་པ་འགྲོ་ཡ་དེ་དེ་རེད་བསམ་འདུག་ལགས། ད་ཡིན་ནའི་རེད་བ། རྒྱ་ནག་གཞུང་གིས་ཨ་ནི་བདེན་པ་ཡ་རྒྱབ་སྐྱོར་བྱེད་མཁན་ལ་ཡ་བསམ་ཤེས་གཏང་རྒྱུ་ཚབ་ལ་དེ་ལས་ལྡོག་སྟེ་ཇེ་སྡུག་ཏུ་འགྲོ་གི་ཡོད་རེད། གནས་ཚུལ་དཔེར་ན་ཆ་བཞག་ན་དེང་སང་བོད་ཀྱི་རྒྱལ་ས་ལྷ་སའི་ནང་སྔོན་ལས་ལྷག་པའི་དམ་དྲག་ཆེ་རུ་གཏང་གི་འདུག་ཟེར་གི་འདུག་བྱས་ཙང་ ཕྱི་ལོགས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁྱེད་རང་གིས་གསུང་གི་འདུག་འཚེ་མེད་ཞི་བའི་ཐབས་ལམ་རེད། ད་ག་ནང་བཞིན་གྱི་གཞན་ལ་ཡང་ཕན་ཡག་ཆེད་དུ་བོད་པ་ཚོ་ད་ལྟ་བར་དུ་དཀའ་ལས་བསྐྱོན། ད་ལྟ་བར་དུ་བསམ་ཤེས་གནང་བ་དེ་ལས་རྒྱ་མིའི་ངོས་ནས་བསམ་ཤེས་རྩ་བ་ནས་བྱེད་ཀྱི་མི་འདུག་ཅེས་གནས་ཚུལ་དེ་འདྲ་ཐོན་གྱི་འདུག་དེའི་ཐོག་ཁྱེད་རང་དགོངས་ཚུལ་ག་རེ་འདུག་རོབ་གསུང་རོགས་གནང་ཞུ་གི་ཡིན། ད་རྩ་བའི་རྒྱ་ནག་གཞུང་གིས་མཁྲེགས་འཛིན་གྱི་སྲིད་བྱུས་འཛིན་བསྡད་པ་དེ་རྩ་བའི་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། ད་རླུང་འཚུབ་ཅིག་སྐབས་སྐབས་ལ་ཡང་དེ་འདྲའི་དམ་དྲག་བྱས་བསྡད་ཡ་ད་དེ་འདྲའི་ཆགས་བསྡད་པ་རེད། རྩ་བའི་ད་ང་ཚོ་གི་རྩ་བའི་ད་ལྟ་འདི་བོད་པའི་འཐབ་རྩོད་འདི་བདེན་པ་ཅིག་དང་དྲང་པོ་ཅིག་བདེན་པའི་གི་འཐབ་རྩོད་ཅིག་ཡིན་དུས་ཙང་ནས་ཨ་ནི་ཅིག་རིང་པོ་མི་ཐུབ་པ་ལ་ཡ་རྒྱ་ནག་ནང་ཏན་ཏན་ང་རང་ཚོ་གི་བདེན་པ་དེ་ལ་ཡིད་ཆེས་ཅིག་ཡོད་རེད་ལ། ཏན་ཏན་རྒྱ་ནག་ནང་འགྲོ་འགྱུར་བ་ཕྱིན་བྱས་ང་ཚོ་བདེན་མཐའ་གསལ་ཡག་གི་ཡིད་ཆེས་བརྟན་པོ་ཅིག་ཡོད་ཞུ་ཡ་ཡིན་ལགས། ལགས་ལགས་སོ། ཐུགས་རྗེ་གནང་། ངས་ད་ལྟ་བཀའ་འདྲི་ཞུ་ས་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ལྷན་རྒྱས་ཚོ་ཡ་ད་ག་སུ་རེད། ང་ཚོས་དེ་གི་བོད་སྐད་སྡེ་ཚན་ནས་ཨ་ནི་ཨ་མི་རི་ཀ་རེད། ད་ག་ནང་བཞིན་ཡོ་རོབ་རེད། ཨ་ནི་ཨེ་ཤ་ཡ་རྒྱལ་ཁབ་མང་པོའི་ནང་ལ་ཡ་ད་ལྟ་གསུམ་བཅུའི་དུས་དྲན་སྒེར་ལངས་ཀྱི་ཉིན་མོར་ཡ་ངོ་རྒོལ་གནང་བ་དེ་གནས་ཚུལ་རིམ་པས་འདུག་བྱས་འདུག་ག་སུ་རེད། རྒྱང་སྲིང་ཞུ་གི་ཡོད། ཨ་ནི་གཤམ་ལ་ཡ་ད་ལྟ་ཐུགས་རྗེ་ཆེ། ཁེ་ན་ཌ་གི་གྲོང་ཁྱེར་ཨ་ནི་དུ་ག་རེ་ཟེར་ཊོ་རོན་ཊོ་ནང་ལ་ཡ་ཨ་ནི་རྒྱ་མིའི་ལས་ཁུངས་མདུན་ལ་ཡ་ཐུགས་རྗེ་ཆེ་ས་གནས་བོད་མི་ལྷན་ཚོགས་ཚོས་ངོ་རྒོལ་གནང་གི་འདུག་འདིའི་ཐོག་ལ་ཡ་ཨ་ནི་བོད་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ལ་ཡ་ཨ་ནི་བཀའ་འདྲི་ཞུ་གི་ཡོད། བསོད་ནམས་ལགས་སྐུ་ཁམས་གསལ་ཐང་། ལགས་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ངས་ད་ལྟ་གོ་གི་འདུག་རྣམ་པ་ཚོས་ཕ་གིར་ཡ་ངོ་རྒོལ་གནང་གི་ཡོད་པའི་སྐད་དེ་གོ་གི་འདུག་བྱས་ཙང་ད་ལྟ་རྣམ་པ་ཚོས་ངོ་རྒོལ་ག་གི་ཁར་གནང་གི་ཡོད་མེད་དང་ངོ་རྒོལ་གནང་དགོས་དམིགས་ཡུལ་ག་རེ་ཡོད་མེད་རོབ་གསུང་གནང་ཞུ་གི་ཡིན། ལགས་རེད། ད་ད་ལྟའི་ཆ་ལ་ང་ཚོ་དེ་ངོ་རྒོལ་ཊོ་རོན་ཊོ་གི་ཨ་ནི་རྒྱ་མིའི་གཞུང་ཚབ་མདུན་ལ་དེ་འདྲ་བྱས་ནས་ཡོད། དེ་ལ་ཡ་ད་ལྟ་མི་མང་ཚང་མ་འདུ་འཛོམས་བྱས་ཨ་ནི་ང་ཚོ་ད་ལྟ་དེ་ལ་ཡ་ལས་འགུལ་འགྲོ་དང་འགྲོ་བཞིན་པ་ཅིག་ཡིན། རྩ་བའི་ཆ་ནས་དེ་རིང་གི་ང་ཚོའི་གསུམ་བཅུའི་དུས་དྲན་ད་ཐེངས་59་འདི་གི་ཨ་ནི་གོ་སྒྲིག་གནང་མཁན་ཨ་ནི་ཊོ་རོན་ཊོ་ལ་ཡོད་པའི་ང་ཚོ་ཚོགས་པ་ཁག་ལྔ་གི་ཐུན་མོང་གི་ཐོག་འདུག་བྱས་ནས་གོ་སྒྲིག་ཞུས་པ་ཞིག་རེད་ལ། དེ་ནི་ད་ལྟ་ཞོགས་ཀས་ནས་གོ་སྒྲིག་ཞུས་བྱས་ད་ད་ལྟ་མུ་མཐུད་ནས་དེ་འདྲ་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་ཞུ། ལགས་སོ། ད་ཊོ་རོན་ཊོ་རེད། ད་ག་ནང་བཞིན་གྱི་ཁེ་ན་ཌ་གི་གྲོང་ཁྱེར་མང་པོའི་ནང་ལ་རྒྱ་མི་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་མི་ཚོས་དེ་ཡང་རྣམ་འགྱུར་ངན་པ་ཟེར་ན་མི་འདུག་ཡང་དེ་གདུང་སེམས་མཉམ་སྐྱེད་ཡོད་པའི་རྣམ་འགྱུར་རེ་ཞིག་འདུག་མི་འདུག་ལགས། ལགས། ད་དེ་ཊོ་རོན་ཊོ་ལ་ཡོད་པའི་རྒྱ་མི་ཚོ་གི་གདུང་སེམས་མཉམ་སྐྱེད་ཡོད་མ་ཟད་རྒྱ་མི་ཁོ་རང་ཚོ་གི་དེ་རིང་འཐུས་མི་ཁ་ཤས་ཤིག་དེ་ང་ཚོ་དེ་ལ་ཡ་དེ་རིང་དེ་གི་སྐད་འབོད་དེ་ལ་ཡ་འཛུལ་ཞུགས་གནང་། ཨ་ནི་ཁོ་རང་ཚོ་གི་ངོས་ནས་བཀའ་མོལ་གནང་བྱས་དེ་འདྲ་བྱུང་སོང་ཟེར་ཞུ་ཡ་ཡིན། ཁོང་ཚོའི་ངོས་ནས་བཀའ་མོལ་གནང་སོང་། ཁོང་ཚོས་བཀའ་མོལ་ག་རེ་གནང་སོང་ལགས། ལགས། ད་ཁོ་རང་ཚོ་གི་བཀའ་མོལ་གནང་ཚུལ་ནང་ལོགས་ལ་ཡ་ཨ་ནི་ད་ད་ལྟ་ང་ཚོའི་བོད་ཀྱི་ཨ་ནི་རྩ་དོན་འདི་ད་རྙོག་གླེང་བྱུང་ནས་ད་ལོ་ངོ་59་ཕྱིན་པ་དེ་ཡིན་པ་ཡིན་ནའི་མུ་མཐུད་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་མུ་མཐུད་ནས་འབད་བརྩོན་གནང་དགོས་པ་དང་ཨ་ནི་ཉི་མ་གཅིག་ཏན་ཏན་གྱི་ཉི་མ་བཟང་པོ་ཞིག་ཤར་ཡག་གི་ཉི་མ་ཤར་གི་རེད་ཟེར་འདྲ་ཟེར་ཁོ་རང་ཚོ་བཀའ་སློབ་གནང་སོང་། ཨ་ལས་ལགས་ལགས་སོ། ཨ་ནི་དེ་མིན་ད་ལྟ་ཁོ་རེ་ཁེ་ན་ཌ་གི་སྲིད་གཞུང་ནས་དམིགས་བསལ་གསལ་བསྒྲགས་དེ་འདྲ་སྤེལ་བྱས་བོད་ཀྱི་བདེན་པའི་མཐའ་སེལ་རྒྱུར་རྒྱབ་སྐྱོར་ཡོད་གསུང་ཡ་དང་དེ་འདྲ་གི་གནས་ཚུལ་གལ་བྱུང་སོང་བྱུང་མ་སོང་ལགས་ད་ལྟའི་ཆ་ལ། ད་ལྟ་འདི་ཁེ་ན་ཌ་ང་ཚོ་གྲོས་ཚོགས་འཐུས་མི་ཁོ་རང་ཚོ་ངོས་ནས་དེ་རིང་གི་ང་ཚོའི་གསུམ་བཅུའི་དུས་དྲན་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་ལབ་ནས་ཁོ་རང་ཚོ་གི་འཐུས་མི་སྐུ་ཚབ་བཏང་བྱས་ང་ཚོ་དེ་ལ་ཡ་ཨ་ནི་གསུང་འཕྲིན་དེ་འདྲ་བྱས་ནས་མར་བསྐུར་གནང་ཞིང་ཁོ་ཚོ་དེ་ལ་ཡ་མོས་མཐུན་དང་ང་ཚོ་ལ་ཡ་རྒྱབ་སྐྱོར་མུ་མཐུད་ནས་ཡོད་གསུངས་འདུག་ལགས། ལགས། གསུང་འཕྲིན་ནང་ལ་ཡ་དམིགས་བསལ་གྱི་སྙིང་བསྡུས་རེ་ག་རེ་གསུངས་འདུག་རོབ་གསུངས་གནང་ཞུ་གི་ཡིན། ལགས། ད་སྙིང་བསྡུས་དེ་ལ་ཡ་ཨ་ནི་ད་ལྟའི་ང་ཚོ་བོད་ཀྱི་ཨ་ནི་རྩ་དོན་གྱི་གཉིས་སྨན་དབུ་མའི་ལམ་གྱི་ལངས་ཕྱོགས་འདིའི་ཐོག་ལ་ཡ་རྒྱབ་སྐྱོར་ཡོད་པ་དང་ཨ་ནི་བོད་དང་རྒྱ་ནག་བར་ལ་ཡ་ཨ་ནི་བཀའ་མོལ་གནང་དགོས་རེད་ཟེར་ན་འདི་འདྲས་ཅིག་གསུང་འཕྲིན་ནང་འདུག་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་ལྷན་རྒྱས་ཚོས་གསན་པ་འདི་ཨ་ནི་ཊོ་རོན་ཊོ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་རེད། ད་ལྟ་དེ་གི་བོད་སྐད་སྡེ་ཚན་ནས་རྒྱལ་ས་ཨོ་ཊོ་ཝ་ནང་ལ་ཡོད་པའི་ས་གནས་ཀྱི་བོད་མིའི་ལྷན་ཚོགས་ཀྱི་ཨ་ནི་སྐུ་ཞབས་སྐལ་ལྡན་ཀུན་དགའ་ལགས་ལ་བཀའ་འདྲི་ཞུ་གི་ཡོད། ཀུན་དགའ་ལགས་སྐུ་ཁམས་གསལ་ཐང་། ད་ཡིན་བདེ་པོ་ཡིན། ཐུགས་རྗེ་ལགས་སོ། ད་ཨོ་ཊོ་ཝ་ལ་ཡ་ད་ལྟ་བོད་མིའི་ལྷན་ཚོགས་ཚོས་དབུ་ཁྲིད་གནང་ནས་ངོ་རྒོལ་ཞེ་པོ་ཅིག་གནང་ཡོད་རེད་གསུང་གི་འདུག་འདི་ག་རེ་གནང་ཡོད་མེད་ང་ཚོའི་སྙིང་བསྡུས་འགྲེལ་བཤད་སྐྱོན་གནང་ཞུ་གི་ཡིན་ལགས། ཡིན་ན་ཡིན། དེ་སྤྱིར་བཏང་ང་ཚོའི་གི་འདི་མཛད་སྒོ་ངོ་མ་དེ་ཨོ་ཊོ་ཝ་གི་ཁེ་ན་ཌ་གི་གཞུང་གི་གྲོས་ཚོགས་ཀྱི་མདུན་དེ་མཛད་རིམ་བསྡུས་བསྡུས་ཅིག་གནང་། དེའི་སྐབས་སུ་དེ་ཨ་ནི་བཀའ་སློབ་གསུང་བཤད་གནང་ཡ་དེ་ཚོ་བྱས། དེ་ནས་མར་གོམ་བགྲོད་ཕྱིན་རྗེས་རྒྱ་མིའི་གཞུང་ཚབ་མདུན་དེ་ཆུ་ཚོད་2་ལྷག་ཅིག་ང་ཚོ་དེ་སྐད་འབོད་བྱས་རྗེས་འདུག་བྱས་པ་ཡིན། འདི་ནང་ལོགས་དེ་ལ་ཊོ་རོན་ཊོ་ནས་བོད་མི་60་ལྷག་ཅིག་དང་ད་ག་ནང་བཞིན་མོན་ཊི་རི་ཡལ་ཨོ་ཊོ་ཝ་ནང་གནས་བཞུགས་ཡོད་པའི་བོད་མི་མང་པོ་ཞིག་དང་ཕྱི་རྒྱལ་རྒྱབ་སྐྱོར་བ་མང་པོ་ཞེ་པོ་ཅིག་ཕེབས་ཤག་ལགས་སོ། ད་ང་རང་ཚོ་ད་གསུམ་བཅུའི་དུས་དྲན་ཆག་ཆེན་ངོ་རྒོལ་གནང་གི་ཡོད་རེད། ད་རེས་གསུམ་བཅུའི་དུས་དྲན་དེ་ངོ་རྒོལ་གནང་སྟེ་དམིགས་བསལ་གྱི་ཁྱད་པར་འདི་ག་རེ་འདུག་དེ་ལ་རྒྱབ་སྐྱོར་བྱེད་མཁན་མང་རུ་འགྲོ་གི་ཡོད་མེད་དང་ག་འདྲ་ཡིན་མིན་ང་ཚོའི་གསན་མཁན་རྣམས་སྙིང་བསྡུས་སུ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན་ལགས། སྤྱིར་བཏང་ཞུས་པ་ཡིན་ན་ང་དེ་ལྟར་ཨོ་ཊོ་ཝ་དེ་ཊོ་རོན་ཊོ་ནས་ཡར་ཨོ་ཊོ་ཝ་བཅར་བྱས་གསུམ་བཅུའི་དུས་དྲན་ཆ་ཆེན་བཅར་བྱས་ལོ་4་ལྷག་ཙམ་འགྲོ་གི་འདུག་དེའི་ནང་ལོགས་ལ་ད་ལོ་ཆ་བཞག་པ་ཡིན་ན་ང་ཚོ་ཕྱི་རྒྱལ་རྒྱབ་སྐྱོར་བ་ཞེ་དྲག་མང་རུ་ཕྱིན་ཤག་ཨ་ལས་ལགས་ལགས། ལགས་འོང་། འདི་བྱེད་དུས་ཡང་འདི་ཡང་ དམིགས་བསལ་གྱི་ང་ཚོ་སེམས་ཤུགས་འཕར་ཡ་ཅིག་ཨ་ནི་གཞོན་སྐྱེས་མང་པོ་ཞུགས་འདུག་འདི་ཕྱི་རྒྱལ་གྱི་ཨ་ནི་ད་ལྟ་ཡིན་པ་སོང་ཙང་སྤུ་གུ་མང་པོ་ཞུགས་སླེབས་ཤག་ཕྱི་རྒྱལ་གྱི་རྒྱབ་སྐྱོར་ཅིག་ཡང་མང་པོ་ཞུགས་འདུག་མང་ཞིག་བཤད་སོང་། འདི་རྒྱུ་མཚན་གང་ཡིན་ན་ལོ། ད་འདི་གལ་ཆེ་ཤོས་འདི་བོད་ཀྱི་རྩ་དོན་འདི་ཐོག་ལ་དོ་སྣང་བྱེད་མཁན་ཏོག་ཙམ་མང་རུ་འགྲོ་གི་མེད་འགྲོ་བསམ་གྱི་འདུག་ཁེ་ན་ཌ་ནང་ལོགས་ལ། ལགས་སོ། ཨ་ནི་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་བྱེད་མཁན་དེ་ཚོས་ཀྱི་ཨ་ནི་འདི་ཁོ་ཆོས་ཕྱོགས་གཅིག་པུ་མ་ཡིན་པ་དེ་སྲིད་དོན་ཐོག་ཏུ་འབྲེལ་བ་ཡོད་པ་སོང་ཙང་བོད་ཀྱི་རྩ་དོན་ཟེར་མཁན་དེ་ཆོས་ཕྱོགས་ལ་འབྲེལ་བ་ཡོད་རེད། དེ་བྱེད་དུས་ཁོ་ཚོ་མང་པོ་ཅིག་གིས་འདི་ནས་དགོངས་པ་བཞེས་བྱས་གསུམ་བཅུའི་དུས་དྲན་ལ་སྲུང་བརྩི་གནང་བྱས་ཕེབས་ཀྱི་མེད་འགྲོ་བསམ་གྱི་འདུག་ངའི་བསམ་པ་ལ། ལགས་ལགས་སོ། ཐུགས་རྗེ་གནང་ཞུ་གི་ཡིན་ལགས་ཀུན་དགའ་ལགས། ལགས་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་བོད་བཙན་བཟུང་བྱས་པ་ནས་ཉེ་དུས་ཕྱི་རྒྱལ་ལ་ཐར་བའི་བོད་མིའི་ཆབ་སྲིད་དང་རང་དབང་གི་ལས་འགུལ་བ་དོན་གྲུབ་དབང་ཆེན་ལགས་ཀྱིས་བོད་ཀྱི་ཕྱི་ལ་བོད་དོན་ལས་འགུལ་སྤེལ་བ་དེས་བོད་ཀྱི་ནང་དུ་བོད་མིའི་བདེན་དོན་ལ་ཁྱད་པར་བཟོ་གི་ཡོད་པའི་འགྲེལ་བརྗོད་གནང་བའི་སྐོར་དང་། བོད་རྒྱལ་ཁབ་དང་མི་རིགས་ཀྱི་ལོ་རྒྱུས་ཐོག་གི་ཉིན་མོ་གལ་ཆེན་ཏེ་སྤྱི་ཟླ་3པའི་ཚེས་10ཉིན་ཨ་རིའི་ནུབ་རྒྱུད་གྲོང་ཁྱེར་སན་ཧྥ་རན་སིས་ཀོ་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ས་གནས་ཀྱི་གཞོན་ནུ་ཚོགས་པ། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ། བོད་རིགས་སྤྱི་མཐུན་ཚོགས་པ་སོགས་ནས་ལས་འགུལ་སྤེལ་གནང་བའི་སྐོར་ལ། དེ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་འདྲི་ཞུས་གནང་བའི་གནས་ཚུལ་དེ་གསན་རོགས་གནང་། རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ས་ནས་ཉེ་དུས་ཕྱི་རྒྱལ་ལ་ཐར་བའི་བོད་པའི་ཆབ་སྲིད་དང་རང་དབང་གི་ལས་འགུལ་བ་དོན་གྲུབ་དབང་ཆེན་ལགས་ཀྱིས། བོད་ཀྱི་ཕྱི་ལོག་ཏུ་བོད་དོན་ལས་འགུལ་སྤེལ་བ་ཡིས་བོད་ཀྱི་ནང་དུ་བོད་པའི་བདེ་དོན་ལ་ཁྱད་པར་བཟོས་པ་ནི་མྱོང་བ་བྱུང་བ་གསུངས་འདུག་ད་བོད་ཀྱི་ནང་ན་ཆབ་སྲིད་བཙོན་པ་ལོ་རེ་རེ་ལ་མང་རུ་མང་རུ་འགྲོ་གི་ཡོད་རེད། ཁོ་རང་ཚོ་གི་པར་དང་ལོ་རྒྱུས་དེ་ཚོ་འཚོལ་བསྡུ་བྱ་བ། ཨ་ནི་ང་ཚོ་མི་རེ་རེ་གི་ངོས་ནས་ད་ཅིག་འགན་ཅིག་ཁུར་ནས་སོ་སོ་ཕ་ཡུལ་གཅིག་པ་ཡིན་ན་འདྲ། སོ་སོ་ངོ་ཤེས་པ་ཡིན་ན་འདྲ། དེ་ཚོ་ཚང་མ་ང་ཚོ་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་སོང་། ད་མ་མཐའ་ཡང་ཁོ་རང་ཚོ་གི་ཚེ་སྲོག་དེ་སྐྱོབ་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་བཙོན་ཁང་ནང་ནས་རྒྱ་མི་གི་བཙོན་པ་དེ་ཚོ་གི་དུས་ཚོད་བཏང་ཡ་དང་། རྒྱ་མི་གི་ལས་བྱེད་དེ་ཚོ་གི་མནར་གཅོད་བཏང་ཡ་དང་། དེ་ཚོ་ཚང་མ་ལ་ཧ་ཅང་གི་ཕན་ཐོགས་ཀྱི་ཡོད་རེད། གཙོ་བོ་ལྷག་པར་དུ་ཆབ་སྲིད་བཙོན་པ་ཁོ་རང་ཚོ་དྲིལ་བསྒྲགས་བྱེད་དགོས་ཡོད་མ་རེད། བོད་ཁ་བ་ཅན་གྱི་གནས་སྟངས་དེ་དང་དེ་ཚོ་གཅིག་བོད་ཀྱི་སྡུག་བསྔལ་དེ་ཚོ་དྲིལ་བསྒྲགས་བྱེད་དགོས་ཡོད་རེད། ཨ་ནི་བཀྲ་ཤིས་དབང་ཕྱུག་ལྟ་བུ་ཡིན་ན་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་རེད། ཨ་ནི་ཁོ་རང་ཡིན་ན་ད་རྒྱ་ནག་གི་ཁྲིམས་དང་མཐུན་པའི་སྒང་ནས་སོ་སོ་གི་མི་རིགས་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་ཡོད་རེད། ཁོ་རང་ཡིན་ན་འཛིན་བཟུང་བྱས་ཡོད་རེད། ཁོ་རང་གི་པར་དང་བརྙན་མང་པོ་ཅིག་ཕྱི་ལོགས་ལ་ཐོན་ཡོད་རེད། ང་ཚོ་མུ་མཐུད་དུ་མཚམས་མ་བཞག་པ་ཅིག་ལས་ཅིག་དྲིལ་བསྒྲགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཁོ་རང་བཙོན་གྲོལ་གཏོང་གི་ཡིན་ཟེར་ན་བཙོན་གྲོལ་གཏོང་ཡ་དེ་ཧ་ཅང་གི་ཁག་པོ་རེད། ཡིན་ན་ཡང་ཁོ་རང་ལོ་ཏོག་ཉུང་རུ་བཏང་ཡ་དེ་ལ་100%ཕན་ཐོགས་ཀྱི་ཡོད་རེད། དེ་ང་རང་གི་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་ལྟ་བ་སློབ་གསོ་དང་བཙན་འཛུལ་མི་ལོ་50ལྷག་མྱོང་བའི་རྗེས་སུ་ཡང་། བོད་འབངས་རྣམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་རང་གི་འདི་ཕྱི་གཉིས་ཀྱི་དབུ་ཁྲིད་ལ་དད་པ་དམ་ཚིག་གཡོ་བ་མེད་པར་དྲན་ཞིང་། བོད་ལ་ཆིབས་བསྒྱུར་ངང་སྒུག་ཞུས་ནས་ཡོད་པའི་བོད་པའི་བསམ་བློ་དང་རེ་བ་སོགས་གློག་བརྙན་བཟོས་ནས་གོ་རྟོགས་སྤེལ་མཁན་དོན་གྲུབ་དབང་ཆེན་ལགས་ནི། གློག་བརྙན་དེ་བཟོས་པ་སོགས་ལ་བརྟེན་ནས་མི་ལོ་6རྒྱ་ནག་གཞུང་གིས་བཙོན་འཇུག་མནར་གཅོད་བཏང་པ་དེ་མྱོང་དགོས་བྱུང་བ་དང་། དེའི་རྗེས་ཕྱི་ལོ་2017གྱི་ཕྱི་ཟླ་12ནང་བོད་ནས་ཕྱི་རྒྱལ་ལ་ཐར་ནས་ད་ལྟ་ཟླ་བ་2ཙམ་མ་གཏོགས་སོང་མེད་པ་རེད། ཁོང་གིས་གོང་ཞུས་ཀྱི་གསུང་བཤད་དེ་ཨ་རིའི་ནུབ་རྒྱུད་ཀྱི་གྲོང་ཁྱེར་ཆེན་མོ་སན་ཧྥ་རན་སིས་ཀོ་རུ་བོད་པའི་གསུམ་བཅུའི་དུས་དྲན་སྲུང་བརྩི་གནང་པའི་ཐོག་གསུངས་འདུག་བོད་པའི་རྒྱལ་ཁབ་དང་མི་རིགས་ཀྱི་ལོ་རྒྱུས་ཐོག་གི་ཉིན་མོ་གལ་ཆེན་ཏེ་ཕྱི་ཟླ་3པའི་ཚེས་10ཉིན་ཨ་རིའི་ནུབ་རྒྱུད་ཀྱི་གྲོང་ཁྱེར་ཆེན་མོ་སན་ཧྥ་རན་སིས་ཀོ་རུ། དེ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་Bay Area Friends of Tibet དང་། ས་གནས་ཀྱི་བོད་ཀྱི་གཞོན་ནུ་ཚོགས་པ་Free Tibet ཚོགས་པ། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་བོད་པའི་སྤྱི་མཐུན་ཚོགས་པ་བཅས་ཀྱིས་དབུ་ཁྲིད་དེ་དེ་ཉིན་ལས་འགུལ་སྤེལ་བའི་སྐོར། དེ་ཁུལ་གྱི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་འདི་གར་ཞལ་པར་ཐོག་ངོ་སྤྲོད་གནང་གསལ་ལ། གཙོ་བོ་དེ་དེ་རིང་གསུམ་བཅུ་དུས་དྲན་གྱི་སྒེར་ལངས་ཀྱི་ཉིན་མོ་དེ་ལ་ཡ་ཞོགས་པ་དེ་འདྲ་བྷར་ཀི་ལི་གི་གྲོང་སྡེ་གི་མདུན་ཐང་ལ་ཡ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་ལས་འགུལ་ཅིག་གོ་སྒྲིག་ཞུས་ཡོད་རེད། དེའི་སྐབས་ལ་ཡ་གཙོ་བོ་ད་སྔར་དང་མི་འདྲ་བ་ཞུ་དགོས་རེད། དེ་ནམ་རྒྱུན་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་མང་པོ་ཅིག་ཁ་ཤས་ཤིག་ཕེབས་གནང་བ་དེ་རིང་འདི་ལ་ཡ་ཅིག་སྔར་ལྷག་ཅིག་མང་པོ་ཅིག་ཕེབས་གནང་སོང་། ལྟ་བུ་དཔེ་བཞག་ན་བྷར་ཀི་ལི་བྱས། དེ་ནས་ཅིག་ཨེལ་སི་རེ་ཌོ། དེ་ནས་ཅིག་རིཆ་མོན་ཌ། དེ་འདྲའི་གི་དེ་ཅིག་གྲོང་སྡེ་ལྷན་ཚོགས་གཅིག་བྱས། ཨ་ནི་དེ་ནང་ལ་ཡང་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཞོན་བུ་ཆུ་ཚེ་ལགས་དུ་དམིགས་སུ་བཀར་བྱས་གདན་འདྲེན་ཞུ་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་སན་ཧྥ་རན་སིས་ཀོ་གི་གྲོང་སྡེ་གི་མགྲོན་ཁང་ལ་ཡང་ཞོགས་པའི་གི་མཛད་སྒོ་གཉིས་པ་དེ་ཆགས་བསྡད་ཡོད་རེད། ད་དེའི་སྐབས་ལ་ཡང་ང་རང་ཚོ་གི་ལྕམ་ནེན་སི་པེ་ལོ་སི་གྲོས་ཚོགས་འོག་མའི་གི་མང་གཙོ་ཚོགས་པའི་ཚོགས་གཙོ་ནེན་སི་པེ་ལོ་སི་གི་གསུང་འཕྲིན་དེ་འདུག་སེ་སྒྲོག་སྦྱང་གནང་ཐུབ་པ་ཅིག་བྱུང་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ང་རང་ཚོ་གི་ཆབ་སྲིད་བཙོན་པ་ཟུར་པ་དོན་གྲུབ་དབང་ཆེན་ལགས་དུ་ང་རང་ཚོ་མི་མང་གི་མདུན་ཐོག་ལ་ཡང་ཁོ་རང་གིས་བོད་ནང་ལ་ཡང་ཅིག་དཀའ་སྡུག་ཇི་ལྟར་མྱངས་ཡོད་པའི་དེ་གི་མྱོང་ཚོར་དང་། ལྷག་པར་དུ་ང་རང་ཚོ་གི་ལས་འགུལ་འདི་ལྟ་བུ་འདི་བོད་ནང་ལ་ཡོད་པའི་བོད་མི་ཚོའི་མངོན་འདོད་དང་དེ་ནང་བཞིན་གྱི་དཀའ་ངལ་ཚོ་ཅིག་ད་དཀའ་ངལ་དཔེ་མི་ཅིག་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་པས་ནས་དེ་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོད་པའི་གི་རྣམ་པ་གསལ་པོ་ཅིག་ཡིན་པའི་གི་བཀའ་མོལ་ཅིག་ཤུགས་ཆེན་པོ་ཅིག་གནང་སོང་། དེ་ནས་བོད་མིའི་གཞུང་ཚབ་ཀྱི་མདུན་ཐང་ལ་ཡང་གོམ་བགྲོད་ཀྱི་ལས་འགུལ་ཅིག་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། གྲོས་ཚོགས་ཀྱི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་མཆོག་གིས་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོ་ཐེངས་59པར་སྲུང་བརྩི་གནང་ཞིང་། བསྒྲགས་གཏམ་དེའི་ནང་ལ། མི་ལོ་60ཙམ་གྱི་གོང་ལ་བོད་མི་ཚོས་གཉའ་གནོན་དང་སྡུག་སྦྱོང་མནར་གཅོད་ཀྱི་འོག་ལ་ཡང་ཞུམ་པ་མེད་པར་རང་དབང་དང་དྲང་བདེན་ཡོང་བའི་འབོད་སྒྲ་འཛམ་གླིང་གིས་གོ་བ་བཟོས་པ་རེད་ལ། ད་དུང་ཡིན་ན་ཡང་རང་གི་ཆོས་དང་རིག་གཞུང་བཅས་པའི་འགྲོ་བ་མིའི་གཞི་རྐང་གི་ཐོབ་ཐང་མེད་པའི་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་སྐོར། 2008ཀྱི་ཕྱི་ཟླ་3པའི་ནང་ལ་ཡང་སླར་ཡང་འཛམ་གླིང་གིས་གོ་བ་བཟོས་ཡོད་པ་གསུངས་ཤིང་། བོད་དུ་བོད་པར་བོད་པའི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་ཡོང་བའི་མིང་དོན་མཚུངས་པའི་རང་སྐྱོང་ཞིག་ཡོང་བར། རང་རང་གི་དཔལ་འབྱོར་གྱི་དོན་དག་གིས་མ་འཆོལ་བར་འཛམ་གླིང་གི་བོད་མི་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་མདུན་སྐྱོད་གནང་བར་སྐུལ་མ་གནང་འདུག། སན་ཧྥ་རན་སིས་ཀོ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ། Bay Area Friends of Tibet གི་ཚོགས་གཙོ་སྐུ་ཞབས་ཇི་ཝཱ་ནི་ཝ་སཱ་ལོ་གིས་ཞལ་པར་ཐོག་འདི་གར་གསུངས་གསལ་ལ། The Bay Area Friends of Tibet, my organization, is གསུམ་བཅུའི་དུས་དྲན་འདིར་བོད་པའི་ལས་འགུལ་ཚོགས་པ་བཞི་དང་ལྷན་དུ་ཁོང་ཚོས་དེ་རིང་བོད་ཀྱི་རང་དབང་འཐབ་རྩོད་ལ་གུས་འདུད་དང་། དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་དང་། གཞིས་ལུས་བོད་མི་རྣམས་ལ་རྒྱབ་སྐྱོར་སྟོན་ཆེད་དང་། མཐར་བོད་མི་160མན་ཙམ་རང་ལུས་མེར་སྲེག་བཏང་དགོས་བཟོས་པའི་རྒྱ་ནག་གི་སྲིད་བྱུས་ཁག་ལ་སྐྱོན་བརྗོད་གནང་རྒྱུ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེས་དབུས་པའི་རྒྱ་ནག་གཞུང་གིས་བཙོན་འཇུག་མནར་གཅོད་བཏང་བཞིན་ཡོད་པའི་བོད་པའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་རང་དབང་གློད་གྲོལ་དགོས་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བ་བཞིན་གཉིས་ཕན་དབུ་མའི་ལམ་གྱི་ཐབས་ལམ་ཐོག་ནས་རྒྱ་བོད་ཀྱི་དཀའ་ངལ་སེལ་བའི་གྲོས་མོལ་ལ་ཞུགས་དགོས་པའི་སྐུལ་མ་གནང་གི་ཡོད་པ་དང་། བོད་མི་རྣམས་ནི་ནམ་ཡང་བརྗེད་ཐབས་མེད་པ་དང་། བོད་མི་ཚོའི་མུན་ནག་ཆེ་ཤོས་ཀྱི་དུས་ཚོད་འདིར་རྟག་ཏུ་མཉམ་དུ་ཡོད་པ་སོགས་གསུངས་འདུག། Always stand by you, even in your worst, darkest hour. ད་ལྟ་ང་ཚོའི་རྒྱང་སྲིང་འདིའི་སྐབས་ལ་བོད་དུ་ཕྱི་ཟླ་3པའི་ཕྱི་ཚེས་11རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་8པ་ཡོལ་ཙམ་གྱི་སྐབས་འདིར། སན་ཧྥ་རན་སིས་ཀོ་རུ་ནི་ཕྱི་ཟླ་3པའི་ཚེས་10ཕྱི་དྲོའི་ཆུ་ཚོད་4པ་ཡོལ་ཙམ་ཡིན་པ་དང་། མང་ཚོགས་བརྒྱ་ཕྲག་གིས་གྲོང་ཁྱེར་དེ་ན་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་སོགས་ཀྱི་མདུན་ལ་བོད་ཀྱི་བདེན་མཐའ་གསལ་དགོས་པའི་དགོས་འདུན་སོགས་བཏོན་ནས་སྐད་འབོད་སོགས་པའི་ཞི་བའི་ལས་འགུལ་ཁག་གནང་བཞིན་པ་རེད་འདུག། གཤམ་ལ་རིག་འཛིན་ལགས་ཀྱིས་གོ་སྒྲིག་གནང་བའི་བགྲོ་གླེང་འདེམས་སྤྱོད་ཀྱི་ལས་རིམ་འདི་གསན་རོགས་གནང་། ཕྱི་ལོ་2018ལོའི་བོད་མིའི་རང་དབང་སྒེར་ལངས་ཆེན་མོ་གསུམ་བཅུའི་དུས་དྲན་ཐེངས་59པའི་སྐབས། འཛམ་གླིང་ས་ཁུལ་གང་ས་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཚོ་མང་པོས་བོད་དོན་ལས་འགུལ་མ་འདྲ་བ་མང་པོ་ཞིག་སྤེལ་བཞིན་ཡོད་རེད། ཡུ་རོབ་ཁུལ་གྱི་རྒྱལ་ཁབ་མང་པོའི་ནང་ལོགས་ལ་གནས་སྡོད་བྱེད་བཞིན་པའི་བོད་མི་ཚོ་ཐུན་མོང་གི་ཐོག་ནས་སུད་སི་གི་གྲོང་ཁྱེར་ཇེ་ནི་ཝའི་ནང་ལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་འདུག། ད་ལས་འགུལ་འདིའི་སྐོར་ལ་སུད་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཉིན་བུ་ལགས་དང་། སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས། དེ་ག་ནང་བཞིན་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་བདེ་ཆེན་ལགས། དེ་བཞིན་ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བཀྲ་ཤིས་དོན་གྲུབ་ལགས་བཞི་གི་མཉམ་དུ་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་བཀའ་མོལ་ཞུ་གི་ཡིན། དང་པོ་ངས་སུད་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཉིན་བུ་ལགས་ལ་བཀའ་འདྲི་ཁག་ཅིག་ཞུས། འདིའི་རྗེས་སུ་བསྟན་འཛིན་བདེ་ཆེན་ལགས་དང་བཀྲ་ཤིས་དོན་གྲུབ་ལགས། མཐའ་མ་དེ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རྣམ་པ་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་སྦྲགས་ནས་དང་པོ་ངས་བསྟན་འཛིན་ཉིན་བུ་ལགས་ནས་འགོ་བཙུགས་ཀྱི་ཡིན། ད་ད་རིང་གི་ལས་འགུལ་དེ་གྲོང་ཁྱེར་ཇེ་ནི་ཝའི་ནང་ལ་བྱུང་ཤག། ལས་འགུལ་དེ་ད་ང་ཚོས་དྲ་རྒྱ་ཁག་ནང་ལ་བལྟས་པའི་སྐབས་སུ་ལས་འགུལ་གང་འཚམ་གཞི་རྒྱ་ཆེན་པོ་བྱུང་ཡོད་ས་རེད། ལས་འགུལ་ལ་ཕྱོགས་བསྡོམས་ཤིག་གནང་བ་ཡིན་ན། གསུམ་བཅུའི་དུས་དྲན་ཐེངས་59པའི་སྐབས་སུ་སུད་སི་གི་གྲོང་ཁྱེར་ཇེ་ནི་ཝ་ནང་ལ་སྤེལ་བའི་ལས་འགུལ་དེ་ག་འདྲ་ཞིག་བྱུང་སོང་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། གསུམ་བཅུའི་དུས་དྲན་ཐེངས་59པ་ཆེན་པོ་དེ་ ཨ་ནི་ཡུ་རོབ་བོད་རིགས་ཚོགས་པ་ཁག་མཉམ་རུབ་ཐོག་འདི་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུས་པ་ནང་བཞིན་ཐོག་མར་འཆར་གཞི་བཏིང་པ་ནང་བཞིན་ད་ལྟ་གི་ད་རིང་གི་གསུམ་བཅུའི་དུས་དྲན་འདི་ཡང་ཞེ་དྲག་ཡག་པོ་བྱུང་སོང་། ཞོགས་ཀས་ང་ཚོ་དེ་ཇར་ཌིན་ཨང་ལེ་ནས་ཨ་ནི་དབུ་འཛུགས་ཞུས་རྗེས་དེ་ནི་ཅིག་བོད་མི་4000་བརྒལ་བ་མཉམ་ཞུགས་གནང་ནས་ཅིག་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཨ་མའི་མདུན་བར་དང་ཕ་གིའི་སྐད་འབོད་གནང་། དེ་ནི་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་མདུན་ཐང་ཡ་ཨ་ནི་མཛད་རིམ་ཨ་མ་འདུག་གནང་བ་རེད། ཨ་ནི་དེའི་ནང་མཛད་རིམ་ནང་ལོགས་ལ་ཡ་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་དེ་ག་ནང་བཞིན་གྱི་ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཨ་ནི་ཐོ་མཱས་མཱན་ལགས་གཙོས་པའི་གི་ཨ་ནི་གྲོས་ཚོགས་འཐུས་མི་གསུམ་དང་དེ་ག་ནང་བཞིན་སུད་སི་གྲོས་ཚོགས་ཀྱི་འཐུས་མི་དང་དེ་ག་ནང་བཞིན་སུད་སི་གྲོང་ཁྱེར་གྱི་མ་ཡོར་དང་ཆ་ཚང་ཅིག་གནད་ཡོད་མི་སྣ་མང་པོ་ཅིག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་ཐེངས་59་པ་དེ་དཔེ་ཞེ་དྲག་གི་ཚགས་ཚུད་པོ་བྱུང་སོང་ཞེས་ཞུ་ཡ་ལགས། ད་ལྟ་གྲོས་ཚོགས་འཐུས་མི་ཁ་ཤས་ཅིག་མཉམ་ཞུགས་གནང་ཡོད་པའི་སྐོར་ལ་གསུངས་རེད། གྲོས་ཚོགས་འཐུས་མི་དེ་ཚོ་སུ་སུ་འདྲ་བོ་ཅིག་ཆགས་ཀྱི་རེད་པས། ལགས་འོང་། ད་གྲོས་ཚོགས་ད་ལྟ་ཡུ་རོབ་ཨ་ནི་དེ་European Parliament་ནས་ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་བའི་གི་ཨ་ནི་Tibet Interest Group་གི་ཨ་ནི་ཚོགས་གཙོ་ད་ལྟ་ཐོ་མཱས་མཱན་ལགས་དང་དེ་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་གཞན་དག་གཉིས་བཅས། དེ་ནས་ད་ལྟ་སུད་སི་གི་གྲོས་ཚོགས་ཀྱི་འཐུས་མི་ལི་ཛ་བཅས། དེ་ནས་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་གཞན་དག་ད་ལྟ་ཇི་ནི་ཝ་གི་མ་ཡོར་དང་དེ་ག་ནང་བཞིན་གྱི་ཨིང་ལན་གྱི་ཨ་ནི་ད་ལྟ་ནོར་མན་བྷེ་ཁར་དང་ཨ་ནི་ཅེག་རི་པབ་ལིག་ནས་མར་ཊིན་བྷུ་སིག་ཕེབས་ཡོད་རེད། དེ་ག་ནང་བཞིན་ད་ལྟ་སུད་སི་གྲོས་ཚོགས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ད་ལྟ་དེ་རེ་ནི་ལོང་ཤེ་མཆོག་དང་གང་ཅི་ད་དེ་དེ་རིང་དེ་ལ་ཅིག་གཏམ་བཤད་པ་ཨ་ནི་གནད་ཡོད་མི་སྣ་གང་མང་མང་ཅིག་མཉམ་ཞུགས་གནང་སོང་ཞེས་ཞུ་ཡ་ལགས། རེད། ད་ལྟ་ཁོང་ལ་འདི་གསུངས་རེད། ད་རིང་གི་གསུམ་བཅུའི་དུས་ཆེན་གྱི་ལས་འགུལ་དེ་ཡུ་རོབ་ཁུལ་གྱི་ད་སྤྱི་མཐུན་ཚོགས་པ་མང་པོ་ཅིག་ཐུན་མོང་གིས་སྤེལ་བ་རེད་གསུངས་དུས་ཙམ་པ། ད་རིང་གི་ལས་འགུལ་ནང་ལ་ཅིག་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་ནས་ཕེབས་མཁན་མི་མང་ལོས་འདྲ་བོ་ཅིག་ཡོད་རེད། ཕྱོགས་མཐའ་ཁག་ནས་ཕེབས་མཁན་མང་ལོས་འདྲ་བོ་ཅིག་འདུག་གས། ལགས་འོང་། ད་ད་ལྟ་ང་ཚོའི་དེ་ལས་འགུལ་ཆེན་མོ་འདི་གི་ནང་ལ་དངོས་སུ་མཉམ་ཞུགས་གནང་མཁན་གྱི་ཡུ་རོབ་བོད་རིགས་ཚོགས་པ་ཁག་10་ཡོད། ཁག་10་གི་ཚོགས་གཙོ་རྣམ་པ་དེ་ཨ་ནི་ད་རིང་དེ་མཉམ་ཞུགས་དང་དེ་ག་ནང་བཞིན་ཁག་10་ནས་ཡང་ཨ་ནི་མི་མང་གང་མང་མང་ཞིག་མཉམ་ཞུགས་གནང་ཐུབ་པ་བྱུང་སོང་ཞེས་ཞུ་ཡ་དང་། ཨ་ནི་ད་རིང་གི་ལས་འགུལ་དེ་གི་ནང་ལ་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་ཆ་ཚང་ཡར་བཞེངས་ཏེ་སྡིངས་ཆའི་སྒང་ལ་ཡ་ཨ་ནི་སོ་སོའི་ལུང་པའི་གནས་སྡོད་བྱེད་སའི་རྒྱལ་ཁབ་ཀྱི་ཨ་ནི་སྐད་ཀྱི་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་བྱེད་ཡ་བྱས་རྗེས་ཞེ་དྲག་གི་ཨ་ནི་ཆ་ཤས་ཡག་པོ་བཞེས་གནང་སོང་ཞེས་ཞུ་ཡ་ལགས། ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ་ཁག་10་གི་ད་ཚོགས་གཙོ་དང་ཅིག་གང་ལྟར་རྒྱུན་ལས་དེ་འདྲས་ཕེབས་ཡོད་ས་རེད། འདི་དང་སྦྲགས་ནས་རྒྱལ་ཁབ་གཞན་པ་ནས་ཡང་ངོ་རྒོལ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་གྱི་མི་མང་མང་ལོས་འདྲ་བོ་ཅིག་སླེབས་ཡོད་རེད། སླེབས་ཡོད་རེད་ཡོད་མ་རེད། ལགས་འོང་། ལགས་འོང་ལགས་འོང་། ད་ལྟ་ཡུ་རོབ་བོད་རིགས་ཚོགས་པ་ཁག་10་ནས་ཨ་ནི་ཅིག་མི་མང་ཅིག་བོད་རིགས་ཚོགས་པ་ཆེ་ཆུང་ནས་ཞུས་པའི་གི་ཨ་ནི་ཞེ་དྲག་གི་བརྒྱ་ཆ་ཡག་པོ་ཕེབས་ཤག་ཞེས་ཞུ་ཡ་ལགས་འོང་། ད་ལྟ་དེ་འདི་གསུངས་རེད། ཅིག་ཡུ་རོབ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་10་གི་འཐུས་མི་སྐུ་ཚབ་ཕེབས་ཡོད་རེད་གསུངས་རེད། འདི་བྱེད་དུས་ཙམ་པ་ཡུ་རོབ་རྒྱལ་ཁབ་10་ནས་ཅིག་གང་ལྟར་འཐུས་མི་སྐུ་ཚབ་ཕེབས་པ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་པས། ལགས་འོང་། ད་ག་རང་རེད་ལགས་འོང་། གོམ་བགྲོད་ཀྱི་ལས་འགུལ་གནང་བའི་ཞོར་ལ་རྣམ་པ་ཚོ་གི་མཛད་སྒོ་རྒྱ་ཆེན་པོ་ཅིག་ཚོགས་འདུག་མཛད་སྒོ་དེ་ག་འདྲ་འདྲ་བོ་ཅིག་བྱུང་སོང་། མཛད་སྒོའི་ཐོག་ལ་ཅིག་གཏམ་བཤད་གནང་མཁན་འདྲ་བོ་ཅིག་སུ་སུ་འདྲ་བོ་ཅིག་ཡོད་རེད། མཛད་སྒོའི་ནང་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་སྐུ་མགྲོན་གཙོ་བོ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཨ་ནི་དེ་ག་ནང་བཞིན་གྱི་དེའི་རྗེས་ལ་ཡ་ཨ་ནི་European Parliament Tibet Interest Group་གི་ཚོགས་གཙོ་ད་ལྟ་ཐོ་མཱས་མཱན་ལགས། དེ་ག་ནང་བཞིན་European Parliament Member་གཞན་དག་གཉིས། European་ད་ལྟ་སུད་སི་གྲོས་ཚོགས་འཐུས་མི་གཅིག་དེ་ནས་ད་ལྟ་སུད་སི་གྲོས་ཚོགས་འཐུས་མི་ཟུར་པ་ཨ་ནི་རེ་ནི་ལོང་ཤེ་མཆོག་དེ་ག་ནང་བཞིན་ཇི་ནི་ཝ་ཨ་ནི་གྲོང་ཁྱེར་གྱི་མ་ཡོར། དེ་ནས་ཨི་ཊ་ལི་གི་ད་ལྟ་བྱས་ཨ་ནི་དེ་ཕྱི་སྲིད་བློན་ཆེན་ཟུར་པ་བྱས། ཨ་ནི་དེ་ནས་ཧྥ་རན་སི་གི་སེ་ནེ་ཊར་གཅིག་བྱས། བྱས་རྗེས་གང་ཅི་ད་ལྟ་དེ་གསུང་བཤད་གནང་མཁན་ཁྱོན་བསྡོམས་11་ཙམ་ཡོད་ཞུ་ཡ་ལགས། རེད། བསྟན་འཛིན་སྙིང་པོ་ལགས། གཅིག་གི་གསུམ་བཅུའི་དུས་དྲན་གྱི་ལས་འགུལ་དེ་ད་ཟླ་བ་འདིའི་ཕྱི་ཚེས་10འི་ཉིན་མོ་རྣམ་པ་ཚོ་གི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་གྲོང་ཁྱེར་ཇེ་ནི་ཝ་ནང་ལ་སྤེལ་ཡོད་ས་རེད། འདི་དང་སྦྲགས་ནས་གསུམ་བཅུའི་དུས་དྲན་མ་སླེབས་པའི་ཉིན་གྲངས་གཉིས་གསུམ་ཅིག་གི་རིང་ལ་ཡང་རྣམ་པ་ཚོ་གིས་མུ་མཐུད་ནས་གསུམ་བཅུའི་དུས་དྲན་དང་འབྲེལ་བའི་ལས་འགུལ་དེ་འདྲ་སྤེལ་ཡོད་ས་རེད། འདི་ཚོ་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལས་འགུལ་ག་རེ་ག་རེ་སྤེལ་ཡོད་རེད། ལགས་སོ། ལགས་རེད། ད་ང་ཚོའི་གི་གསུམ་བཅུའི་དུས་དྲན་འདི་དང་པོ་ཐོག་མ་ནས་ང་ཚོའི་གི་ཨ་ནི་ཅིག་འཆར་གཞི་བཏིང་པའི་སྐབས་སུ་ནས་ཨ་ནི་གསུམ་བཅུའི་དུས་དྲན་འདི་གསུམ་བཅུའི་དུས་དྲན་ཉིན་མོ་རང་སྲུང་བརྩི་བྱེད་པ་ཙམ་མ་ཡིན་པར་དེའི་སྔོན་ལ་ཡང་ཨ་ནི་ལས་འགུལ་འདྲ་མིན་སྣ་ཚོགས་ཅིག་ནུས་པ་ལྡན་པ་ཞིག་སྤེལ་དགོས་འདུག་ཅེས་ང་ཚོས་གོ་སྒྲིག་ཞུས་རེད། གོ་སྒྲིག་ཞུས་པ་ནང་བཞིན་བྱས་ཀྱི་ཁ་སང་ཚེས་7་ཉིན་མོ་དེ་སྔོན་འགྲོའི་ཉི་མ་དང་པོ་དེ་ཐོག་མར་ང་ཚོ་གི་རི་ཀོན་ཆོས་འཁོར་དགོན་ལ་ཡ་དཔལ་ལྡན་ལྷ་མོའི་བསྐང་གསོ་རྒྱས་པ་ཅིག་དང་། དེའི་རྗེས་ལ་དེའི་ཉིན་མོ་དེ་ཕྱི་དྲོ་ཨ་ནི་སུད་སི་གྲོང་ཁྱེར་བརྒྱད་ཀྱི་ནང་ལ་ཆེ་ཁག་བརྒྱད་ཀྱི་ནང་ལ་ཡ་ཨ་ནི་བོད་ཀྱི་རྒྱལ་དར་འགྲེམས་སྤེལ་བྱེད་ཡ་དང་ཨ་ནི་ཅིག་བོད་དོན་གསལ་བསྒྲགས་བྱེད་ཡ་བྱས་བྱས་ང་ཚོ་འདི་འདྲ་གི་རིམ་པ་ཅིག་ཕྱིན་པ་རེད། དེ་ནས་ཚེས་8ཉིན་མོ་དེ་ཨ་ནི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཟུར་ཚོགས་ཅིག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དབུ་བཞུགས་ཐོག་ནས་ཟུར་ཚོགས་ཅིག་དང་ཟུར་ཚོགས་ཞེ་དྲག་གི་ཡག་པོ་བྱུང་བྱས་རྗེས་ད་ལྟ་ཇི་ནི་ཝ་ད་ལྟ་Human Rights Council Asian Pacific གི་ཨ་ནི་མེན་ཧོལ་ད་ལྟ་སི་བྷ་སི་ཊན་ཁོ་རང་གིས་བསྔགས་བརྗོད་ཞེ་དྲག་གནང་གི་འདུག་ཞེ་དྲག་ཡག་པོ་བྱུང་ཤག་དེ་ག་ནང་བཞིན་གྱི་འདིའི་རྗེས་ལ་ཡང་ཨ་ནི་གསར་འགོད་གསལ་བསྒྲགས་གཅིག་བྱས་རྗེས་ཚེས་8འདུག་བྱས་རྗེས་དེ་ནས་ཚེས་8ཀྱི་ཉིན་གུང་རྒྱབ་ཆུ་ཚོད་4པའི་ཐོག་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཨེ་ཤི་ཡན་པེ་སི་ཕིག་གི་ད་ལྟ་དེའི་འགན་འཛིན་ད་ལྟ་སི་བྷ་སི་ཊན་ལ་ཡ་ཨ་ནི་ང་ཚོའི་གི་གསུམ་བཅུ་དུས་དྲན་གྱི་ཨ་ནི་ཞུ་གཏུག་གི་སྙན་ཞུ་དེ་ཨ་ནི་ཕ་གིར་ཕུལ་ཡ་དང་ང་ཚོའི་ཞུ་གཏུག་ཅིག་རིམ་པ་ཡག་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡ་ཡིན། དེ་ནས་ཚེས་9ཉིན་མོ་དེ་ལ་ཡ་ཨ་ནི་བན་གྱི་ཨ་ནི་ད་ལྟ་སུད་གཞུང་གི་ཨ་ནི་ཁང་པའི་མདུན་ལ་ཡ་ཨ་ནི་ང་ཚོའི་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡ་སྤེལ་བ་དང་སུད་སི་ནང་ལོགས་ལ་ད་ལྟ་བོད་མིའི་ངོ་བོ་འཛིན་ཕྱོགས་ཐད་ལ་དཀའ་ངལ་འཕྲད་བསྡད་པ་འདི་གས་འདི་ཨ་ནི་ད་ལྟ་Society for Threatened People གི་ཨ་ནི་གཙོ་སྐྱོང་བྱས་པའི་ཐོག་ནས་ཨ་ནི་ང་ཚོས་ཞུ་གཏུག་གི་རིམ་པ་ཅིག་གསར་པ་ཅིག་ད་རིང་འདིར་ལོན་ཆི་བྱས་པ་དང་ཨ་ནི་དེའི་རྗེས་ལ་ཡང་ཨ་ནི་ང་ཚོ་དེ་སྐུ་མགྲོན་ཚོ་ལ་དགོང་དག་ཨ་ནི་གསོལ་སྟོན་རྒྱས་པ་ཅིག་བྱས། དེ་ནས་ད་རིང་ང་ཚོ་གི་སྔོན་འགྲོའི་ལས་འགུལ་ཉི་མ་གསུམ་དུ་གྲུབ་པ་རེད། གྲུབ་པ་ང་ཚོའི་འཆར་གཞི་བཏིང་པ་ནང་བཞིན་ཧ་ལས་པ་གི་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་ནས་ད་རིང་གི་དངོས་གཞི་ད་ལྟ་ཨ་ནི་གསུམ་བཅུ་དུས་དྲན་ཐེངས་59པ་དེ་ཡང་ད་ལྟ་ད་གྲུབ་བྱས་ང་ཚོ་ད་ལྟ་མ་དགོང་དག་ཞལ་ལག་མཆོད་བཞིན་པ་འདྲ་པོ་ཞིག་ཡིན། དེ་ཞེ་དྲག་གི་ཡག་པོ་བྱུང་སོང་། ཁྱོན་བསྡོམས་ནས་བལྟས་པ་ཡིན་ན་གང་ཅི་ང་ཚོའི་གི་འཆར་གཞི་བཏིང་པ་ནང་བཞིན་གནས་ཚུལ་གྲུབ་སོང་ཞེས་ཞུ་ཡ་ལགས། བསྟན་འཛིན་སྙིང་པོ་ལགས། ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་འདི་ཡིན། གོང་དུ་གསུམ་བཅུའི་དུས་དྲན་མ་སླེབས་པའི་ཉིན་གྲངས་གཅིག་གཉིས་ཀྱི་གོང་ལ་སུད་སི་གི་གྲོང་ཁྱེར་ད་གང་ལྟར་བརྒྱད་དགུ་ཅིག་གི་ནང་ལོགས་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་གནས་ཚུལ་ཅིག་གནས་སྟངས་ཅིག་བྱུང་ཡོད་རེད་གསུངས་སོང་། འདི་བྱེད་དུས་ཙམ་པ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡས་དེ་བོད་ཀྱི་རྒྱལ་དར་སྒྲེང་འཛུགས། འགྲེམས་སྤེལ། འགྲེམས་སྤེལ་རེད་པས། ལགས་འོང་ལགས། འགྲེམས་སྤེལ་ག་འདྲས་གནང་རེད་པས། ལགས་འོང་། ད་འདི་ང་ཚོའི་གི་ད་ལྟ་གཙོ་བོ་ད་ལྟ་དེ་ང་ཚོ་ས་གནས་བོད་རིགས་མི་མང་གི་ཨ་ནི་ས་གནས་ཁག་གི་འཐུས་མི་འགན་བཞེས་པ་དང་དེའི་མཉམ་ཐོག་ལ་ཡ་ཨ་ནི་ས་གནས་སུད་བོད་མཐུན་གྲོགས་ཚོགས་པའི་གི་ཨ་ནི་ཚོགས་མི་ཚོ་བྱས། དེའི་མཉམ་ཐོག་ལ་ཡ་ཨ་ནི་གཞོན་ནུ་དང་བུད་མེད་ཀྱི་ཚོགས་མི་ཚོ་བྱས་བྱས་ང་ཚོའི་གི་རྒྱལ་དར་གང་ཅི་སྟབས་རྩིས་བརྒྱབ་བྱས་དེའི་མཉམ་ཐོག་ལ་ཡ་ཨ་ནི་པམ་ཕ་ལེཊ་ཡོད་པ་ཅིག་མཉམ་ཐོག་ལ་ཡ་ཨ་ནི་རྒྱལ་ས་ཁག་གི་ནང་ལོགས་ལ་ཨ་ནི་སུད་སི་གི་གནས་སྡོད་ཀྱི་སུད་སི་གི་ཨ་ནི་ཡུལ་མི་ཚོ་ལ་ཡ་ཨ་ནི་ང་ཚོའི་གི་རྒྱལ་དར་ཨ་ནི་འགྲེམས་སྤེལ་བྱེད་ཡ་དང་ཨ་ནི་ཁོང་ཚོ་ལ་རྒྱལ་དར་སྒྲེང་འཛུགས་བྱེད་ཡ་གི་འབོད་སྐུལ། ཁོང་ཚོར་བོད་དོན་རྒྱབ་སྐྱོར་གནང་ཡ་གི་འགྲེམས་སྐུལ་ཅིག་འབོད་སྐུལ་དང་ཨ་ནི་ད་ལྟ་དེ་བོད་ཀྱི་གནད་དོན་འདི་གའི་གསལ་བཤད་བྱེད་ཡ་བྱས་བྱས་འདུག་ཅིག་ལས་འགུལ་ཅིག་བྱས་རེད་ཞེས་ཞུ་ཡ་ལགས། བསྟན་འཛིན་སྙིང་པོ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། རྣམ་པ་ཚོ་ཐུགས་བྲེལ་ཆེན་པོ་འདུག་དེ་ད་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་དེ་བཞག་གོ། ད་འདི་ནས་སུད་སི་བོད་རིགས་གཞོན་ནུ་ཚོགས་པའི་ཚོགས་གཙོ་བསྟན་འཛིན་བདེ་ཆེན་ལགས་ལ་བཀའ་འདྲི་བཀའ་ཅིག་ཞུ་གི། བསྟན་འཛིན་བདེ་ཆེན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ད་རིང་གི་ལས་འགུལ་དེ་གང་འཚམ་གཞི་རྒྱ་ཆེན་པོ་བྱུང་ཡོད་ས་རེད། ཁྱོད་རང་གིས་ཕྱོགས་བསྡོམས་འདྲ་བོ་ཞིག་གནང་བ་ཡིན་ན་ལས་འགུལ་ག་འདྲ་འདྲ་བོ་ཞིག་བྱུང་སོང་དགོངས་ཀྱི་འདུག་དང་པོ་ད་ང་རང་ཚོའི་ངོས་ནས་དེ་རིང་གི་གསུམ་བཅུ་དུས་དྲན་ཚགས་ཚུད་པོ་བྱུང་སོང་དྲན་གྱི་འདུག་གང་ཡིན་ཟེར་ན་གནམ་གཤིས་ཆར་པ་བརྒྱབ་པ་དང་མི་མང་ཡུ་རོབ་ས་གནས་ག་བ་ག་ས་ནས་བོད་མི་མང་པོ་ཅིག་ཕེབས་ཤག་ཨ་ནི་དེ་ལ་ང་རང་དགའ་ཚོར་དང་བསྔགས་བརྗོད་ཡོད། དེ་མིན་པ་ད་དེ་གཅིག་པུ་མིན་པ་དང་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་གོ་སྒྲིག་ཚོགས་ཆུང་འདི་ནང་ཡོད་ཙང་ང་རང་ཚོ་ག་རེ་གོ་སྒྲིག་བྱས་རེད་ཟེར་ན་སྐད་འབོད་ནང་ལ་གཏམ་བརྗོད་ཅིག་གྲ་སྒྲིག་བྱས་པ་རེད། གཏམ་བརྗོད་ཀྱི་ནང་ལ་ད་ག་རེ་ཏན་ཏན་ག་གསལ་བོ་འདྲ་བོ་བསྟན་པ་རེད་ཟེར་ན་རྒྱ་མིའི་འོག་ལ་ད་ཆབ་སྲིད་བཙོན་པ་ཚོ་ག་ཚོད་མྱང་གི་ཡོད་མེད་དེ་ང་ཚོས་རྣམ་པ་དེ་བསྟན་ཡིན། ད་གཏམ་བརྗོད་ནང་ལ་ཚོགས་མི་ཁ་ཤས་ཀྱིས་ཆབ་སྲིད་བཙོན་པ་བྱས་པ་དང་ཁ་ཤས་ཀྱིས་རྒྱ་མི་དམག་མི་བྱས་བྱས། དེ་སྒང་ལ་མགྲིན་པ་སྒང་ལ་ཆབ་སྲིད་བཙོན་པ་ཚོ་ཡི་གེ་དཔེར་ན་ངེད་ཀྱི་ཁྲིམས་འགལ་འདི་ངས་བོད་ནང་བོད་སྐད་ནང་རྩོམ་བྲིས་ཡིན། ཡང་ན་ངེད་ཀྱི་ཁྲིམས་འགལ་འདི་ང་རང་བོད་པའི་འབྲོག་པ་ཡིན་པ་ཙམ་ཨེ་འདྲ་ཁོང་ཚོས་ད་སྐད་འབོད་ནང་ལ་འགྲོ་བ་རེད། ཨ་ནི་འདི་ནང་བཞིན་ཡི་གེ་མང་པོ་ཅིག་གོ་སྒྲིག་བྱས་པ་རེད། གསུམ་བཅུའི་དུས་ཆེན་གྱི་མཛད་སྒོའི་སྐབས་སུ་ལས་འགུལ་ལ་ད་གང་ལྟར་མི་མང་མཉམ་ཞུགས་བྱེད་མཁན་4000ལྷག་ཅིག་འདུག་གསུང་གི་འདུག་འདིའི་ནང་ནས་ཅིག་འདི་ནང་ལ་གཞོན་ནུ་ན་གཞོན་མང་རུ་འགྲོ་བཞིན་ཡོད་རེད། ད་སུད་སི་དང་ཡུ་རོབ་ཁུལ་ལ་གཞོན་ནུ་མང་པོ་ཡོད་པ་སོང་ཙང་གསུམ་བཅུའི་དུས་དྲན་གྱི་ལས་འགུལ་ལ་གཞོན་ནུ་ལོ་གཞོན་པ་མང་རུ་འགྲོ་བཞིན་འདུག་བས། ལོ་གཞོན་པ་ག་ཚོད་འདུག་ཟེར་ན། 1580། བཀྲ་ཤིས་དོན་གྲུབ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། རྣམ་པ་ཚོ་ཧྥ་རན་སི་ནས་ལས་འགུལ་ཆེན་མོ་འདི་ལ་མཉམ་ཞུགས་བྱེད་མཁན་བོད་པ་མང་རུ་འགྲོ་བཞིན་ཡོད་རེད་བས། ཨ་ནི་ལས་འགུལ་དེ་ག་འདྲ་འགྲོ་བཞིན་བྱུང་སོང་། ཧྥ་རན་སི་ངོས་ནས་ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་སྤྱི་སྤྱོད་རླངས་འཁོར་གསུམ་ཡོད། རླངས་འཁོར་གསུམ་ནང་ལ་ཡ་མི་གྲངས་མཉམ་ཞུགས་བྱེད་མཁན་མི་གྲངས་150ཙམ་ཡོད། ད་རིང་གི་ལས་འགུལ་འདི་དངོས་གནས་དོན་དང་ལྡན་པ། ལས་འགུལ་ཚགས་ཚུད་པོ་བཀྲ་ཤིས་ལོ་ལེགས་ཡག་པོ་བྱུང་སོང་བསམ་བསམ་ཞིག་ཚོར་བ་བྱུང་སོང་། ལས་འགུལ་ཡག་པོ་བྱུང་སོང་གསུང་དུས་ཙམ་པ་ག་འདྲ་རེ་ཅིག་གསུང་གི་ཡོད་རེད། ཅིག་འགྲེལ་བཤད་ཅིག་སྐྱོན་པ་ཡིན་ན་ཡག་པོ་ག་འདྲ་བྱས་ནས་བྱུང་སོང་། ལས་འགུལ་ལ་ཡང་མཉམ་ཞུགས་གནང་མཁན་གྱི་འདི་ནང་ལ་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་ཕེབས་ཤག་བོད་དོན་གྱི་རྒྱབ་སྐྱོར་གནང་མཁན། ཨ་ནི་ཁོང་རྣམ་པས་ཀྱི་བོད་དོན་གྱི་རྩ་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད། ཨ་ནི་མུ་མཐུད་ནས་ཁོ་རང་ཚོས་ཀྱི་བོད་རིགས་ཀྱི་ཐོག་ལ་ཡ་རྒྱབ་སྐྱོར་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ཡ་བྱས། འདི་གི་ཐོག་ལ་ཡ་ཚིག་ཐག་ཆོད་པོའི་ངང་ནས་གསུང་གི་འདུག་ཧྥ་རན་སི་ནས་ཕེབས་མཁན་མི་མང་ཚོ་གི་ཁྲོད་ལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་འདི་ལ་མཉམ་ཞུགས་བྱེད་པའི་སྐབས་སུ་མི་མང་ཚོ་ལ་ཅིག་ཚོར་བ་དང་མྱོང་ཚོར་འདྲ་ཅིག་ག་འདྲ་འདུག་ཁོ་རང་ཚོ་ལ་ཡ་འདུག་སེ་བལྟས་ཡོང་དུས་ག་ལ་དགའ་ཚོར་ཆེན་པོ་ཞིག་བྱེད་ཀྱི་འདུག་ད་རེས་དངོས་གནས་གསུམ་བཅུ་དུས་དྲན་གྱི་ལས་འགུལ་འདི་ཡག་པོ་བྱུང་སོང་ཟེར་གྱི་འདུག་བཀྲ་ཤིས་དོན་གྲུབ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་འདིའི་རྗེས་སུ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། ཀརྨ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ཀརྨ་ལགས། ད་དེ་རིང་གྲོང་ཁྱེར་ཇེ་ནི་ཝ་ནང་ལ་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་འདུག་ལས་འགུལ་འདིའི་ཐོག་ལ་ཡང་སྦེལ་ཇམ་ཁུལ་ནས་ཅིག་མཉམ་ཞུགས་བྱེད་མཁན་བོད་མི་གང་འཚམ་ཅིག་ཕེབས་ཡོད་ས་རེད། སྦེལ་ཇམ་ནས་མི་མང་ལོས་འདྲ་ཅིག་སླེབས་ཡོད་རེད། དེ་རིང་གི་ལས་འགུལ་དེ་ག་འདྲ་འདྲ་ཅིག་བྱུང་སོང་བས་ཅིག་གསུངས་དང་། ད་རིང་གི་ད་གསུམ་བཅུ་དུས་དྲན་ཐེངས་59་དེ་ང་ཚོ་ད་ཁ་སང་སྔོན་མ་ནས་ཡུ་རོབ་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚང་མ་ཚོགས་འདུ་ཚོགས་བྱས། ཡུ་རོབ་སྤྱི་འཐུས་རྣམ་གཉིས་ཀྱིས་དེ་གནང་བ་ནང་བཞིན་གྱི་དེ་རིང་དངོས་སུ་དེ་ལ་ཡ་ལས་འགུལ་དེ་སྤེལ་བ་རེད། སྤེལ་དུས་ཙམ་པ་ཨ་ནི་ལས་འགུལ་ཧ་ལས་པའི་ཚགས་ཚུད་པོ་ཡག་པོ་བྱུང་སོང་བསམ་འདུག་དྲན་གྱི་ཡོད། ཨ་ནི་ད་ང་ཚོ་ད་ལྟ་སྦེལ་ཇམ་ནས་ད་མི་ཁྱོན་བསྡོམས་པས་ཕལ་ཆེར་30་ཙམ་འདུག་ཆགས་བསྡད་ཤག་དེ་ལ་མཉམ་ཞུགས་གནང་མཁན་ལ་བ། གསུམ་བཅུའི་དུས་དྲན་གྱི་ལས་འགུལ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་གསུང་གི་འདུག་ཚགས་ཚུད་པོ་དང་ཡག་པོ་བྱུང་སོང་གསུང་དུས་ཙམ་པ་ལས་འགུལ་ག་འདྲ་འདྲ་བོ་ཅིག་བྱུང་ཡོད་རེད། ད་ཅིག་ཚགས་ཚུད་པོ་དང་ཡག་པོ་ག་འདྲ་བྱས་ནས་བྱུང་སོང་། ད་ཡག་པོ་དེ་ག་འདྲ་ཞིག་བྱུང་ཟེར་ནས་ད་དེ་རིང་ཞོགས་ཀས་ད་གནམ་གཤིས་དེ་དཔེ་ཆར་པ་བརྒྱབ་བྱས་དེ་སྐྱོ་པོ་འདྲ་པོ་ཅིག་རེད་དེ། ཡིན་པ་ཡིན་ནའི་ད་ང་ཚོ་གོ་སྒྲིག་ཞུ་མཁན་གྱིས་གོ་སྒྲིག་ཞུས་བྱས་ད་དེའི་ནང་ལོགས་ལ་ཡ་མི་མང་མཉམ་ཞུགས་གནང་མཁན་དཔེ་མང་པོ་ཕེབས་ཤག་ད་ང་རང་ཚོད་དཔག་འདྲ་པོ་བྱས་ན་ཕལ་ཆེར་ད་4500་ཙམ་ཕེབས་མེད་འགྲོ་བསམ་བསམ་རེད་ཅེས་དེ་འདྲའི་འདྲ་པོ་ཅིག་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གི་ད་དེ་ནས་མ་ཅིག་ང་རང་ཚོ་གི་ད་བོད་ཀྱི་གྲོགས་པོ་ཟེར་ནས་མི་འདུག་སུད་སི་གི་ནང་ལོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་རེད། ད་ག་ནང་བཞིན་གྱི་ཡུ་རོབ་གྲོས་ཚོགས་ནང་ལོགས་ཀྱི་ད་ཐོ་མཱས་ལགས་ཁོ་རང་ད་དུས་རྒྱུན་དུ་ནས་ང་ཚོར་རྒྱབ་སྐྱོར་ཆགས་བསྡད་རེད། ཁོ་རང་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ད་སྲིད་འཛིན་གཞོན་པ་དུ་ཕེབས་བྱས་གང་ལྟར་ང་ཚོའི་གཏམ་བཤད་གནང་མཁན་ཁྱོན་བསྡོམས་པས་ད་མི་ཕལ་ཆེར་10་ཙམ་འདུག་ཆགས་བསྡད་ཤག་དེ་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་བོད་དོན་ལ་ཡ་ཅིག་ད་གདུང་སེམས་མཉམ་སྐྱེད་ཅིག་ཡོད་པ་དང་བོད་ཀྱི་ད་ཅིག་གི་གནད་དོན་དེ་དཀའ་ངལ་དེ་རྦད་དེ་ད་རྒྱ་ནག་གིས་བཤད་པ་ནང་བཞིན་མ་ཡིན་པ་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་པོ་ཡོད་པ་ད་དེ་འདྲའི་ཅིག་ལ་ཡ་ངོས་འཛིན་བྱས་བྱས་ཁོ་རང་ཚོ་ཚང་མས་ཀྱི་གཏམ་བཤད་ཧ་ལས་པའི་ཡག་པོ་གནང་སོང་། དེ་སོང་ཙང་དེ་མི་མང་མཉམ་ཞུགས་གནང་མཁན་རེད། དེ་བྱས་ནས་ད་ག་འདྲ་གྲ་སྒྲིག་བྱེད་མཁན་གྱི་གྲ་སྒྲིག་ཡག་པོ་བྱས་ཡོད་རེད། མི་མང་གིས་མཉམ་ཞུགས་གནང་། ད་ག་ནང་བཞིན་གྱི་ང་ཚོ་ད་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ཁོ་རང་ཚོ་ད་གྲོས་ཚོགས་ཀྱི་འཐུས་མི་རེད། ད་དེ་ཚོ་ཚང་མ་ལོག་ཕེབས་གཏམ་བཤད་ཧ་ལས་པའི་ཡག་པོ་གནང་སོང་། དེ་སོང་ཙང་ད་ང་རའི་ངོས་ནས་བྱས་ན་ད་ཡག་པོ་ཞེ་དྲག་བྱུང་སོང་བསམ་དྲན་བསྡད་ཡོད། ཀརྨ་ལགས། ད་ཅིག་གི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་མི་མང་ཅིག་གི་4500་ལྷག་ཙམ་ཅིག་འདུག་གསུངས་རེད། དེ་བྱེད་དུས་ཙམ་པ་4500་དེ་ཆ་ཚང་ཅིག་བོད་པ་ཆགས་ཀྱི་ཡོད་རེད་པས། ཡང་ཡུ་རོབ་ཁུལ་གྱི་ཅིག་ཕྱི་རྒྱལ་གྱི་མི་སྣ་མཉམ་ཞུགས་བྱེད་མཁན་མང་ལོས་འདྲ་ཅིག་འདུག་པས་ད་རིང་གི་ལས་འགུལ་འདི་ནང་ལ། ད་ཕྱི་རྒྱལ་གྱི་མི་སྣ་མཉམ་ཞུགས་བྱེད་མཁན་ག་ལ་གང་འཚམ་ཅིག་འདུག་ད་ཚོད་དཔག་འདྲ་པོ་ཅིག་བྱས་པ་ཡིན་ན་ཕལ་ཆེར་100་སྐོར་ཅིག་མ་ཟིན་ཙམ་འདྲ་པོ་ཅིག་མེད་འགྲོ་བསམ་བསམ་རེ་ཞིག་འདུག་སུད་སི་ཁོ་རང་ཚོ་གི་ད་ཅིག་གི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་དེ་ཚོ་མང་པོ་ཞིག་ཕེབས་ཤག་ཨ་ནི་ས་གནས་གཞན་དག་ནས་ད་ཁ་ཤས་ཁ་ཤས་འདུག་ཕེབས་ཤག་ཨ་ནི་ཨི་ཊ་ལི་དང་ག་ས་ག་ནས་མང་པོ་ཕེབས་ཤག་ཡིན་དུས་ཙམ་པ་ག་ལ་གང་འཚམ་མང་པོ་ཅིག་ཕེབས་ཤག་བསམ་གྱི་འདུག་ལགས་འོང་། སྐུ་མགྲོན་ད་གལ་ཆེ་བ་དེ་འདྲའི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་གཏམ་བཤད་གནང་འདུག་ཨ་ནི་དེ་མིན་ཡང་ཅིག་ག་རེ་ཞིག་གནང་རེད་པས། དེ་མིན་གྱི་ད་ང་རང་ཚོ་གི་ད་ལྟའི་རང་གཞུང་དཔལ་འབྱོར་བཀའ་བློན་ཨ་ནི་དེ་སྲིད་ཚབ་བྱས་བྱས་ཕེབས་བྱས་ཨ་ནི་ཁོ་རང་གིས་གཏམ་བཤད་གནང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོའི་གི་ཡུ་རོབ་ཀྱི་ད་སྤྱི་འཐུས་རྣམ་པ་གཉིས་ཀྱིས་ད་གཏམ་བཤད་གནང་ཡ་ལ་སོགས་པ། ཨ་ནི་ད་ལྟ་དེ་གཞས་པ་གྲགས་ཅན་ད་གཉིས་ཀྱིས་དུ་བོད་རང་བཙན་དང་ད་བོད་ཀྱི་རྩ་དོན་དང་འབྲེལ་བའི་གསུང་བཤད་གནང་ཡ་ལ་སོགས་པ་ད་དེ་འདྲས་བྱས་བྱས་གང་ལྟར་སུད་སི་བོད་རིགས་མི་མང་གི་ཟློས་གར་ཚོགས་པ་ནས་ད་གསུམ་བཅུའི་དྲན་གླུ་ཕུལ་ཡ་རེད། མི་མང་ལངས་གླུ་དེ་ཚོ་ཚང་མ་ཕུལ་ཡ་དེ་འདྲས་བྱས་བྱས་གང་ལྟར་དཔེ་མ་སྲིད་པའི་ཡག་པོ་ཅིག་བྱུང་བསམ་བསམ་རེ་དྲན་བསྡད་ཡོད། འདི་དང་སྦྲགས་ནས་ཅིག་མཉམ་ཞུགས་གནང་མཁན་གྱི་མི་མང་ཚོའི་ཁྲོད་ལ་ཚོར་བ་འདྲ་བོ་ཅིག་ཆེ་ལོས་འདྲ་བོ་ཅིག་འདུག་ད་གསུམ་བཅུའི་དུས་དྲན་འདི་ད་ལོ་གཅིག་གི་ཉི་མ་གལ་ཆེ་ཤོས་ཅིག་འཐབ་རྩོད་དང་འབྲེལ་བའི་གང་ལྟར་ཆབ་སྲིད་ཀྱི་ལས་འགུལ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་མི་མང་ཚོའི་ཁྲོད་ལ་ཅིག་སེམས་འགུལ་ག་འདྲ་འདྲ་བོ་ཅིག་འདུག་ད་མི་མང་གི་ངོས་ནས་དངོས་གནས་དྲང་གནས་ཀྱི་ཅིག་གི་ད་ཅིག་གི་རེ་བ་ཅིག་གི་རྒྱབ་ནས་སླེབས་ཡོད་རེད། ད་དཔེ་ཆ་བཞག་ན་ཐག་རིང་པོ་དཔེ་ཆ་བཞག་ན་ཧྥ་རན་སི། པོ་ལན། སྦེལ་ཇམ། ད་ག་ནང་བཞིན་གྱི་ད་ཅིག་ཨི་ཊ་ལི། ད་ཨིང་ལན་གྱི་འཐུས་མི་ད་ཨ་ནི་འཐུས་མི་ཁ་ཤས་ཤིག་ཕེབས་ཡོད་ས་རེད། དེ་དུས་ཙམ་པ་ཁོང་ཚོ་མང་པོ་ཅིག་གིས་ད་ཧ་ལས་པའི་ཡག་པོ་བྱུང་སོང་བསམ་བསམ་རེ་ཅིག་གིས་དེ་འདྲས་ཀྱི་ཚོར་བ་བྱུང་ཤག་ག་རེ་ཡིན་ཟེར་ན་དེ་རིང་གི་དེ་ཅིག་ནམ་རྒྱུན་རྒྱ་ནག་གཞུང་ཚབ་མདུན་ལ་མིན་པ་མཉམ་འབྲེལ་རྒྱལ་ཚོགས་དེ་ད་དངོས་གནས་དྲང་གནས་ཀྱི་ཅིག་གི་འཛམ་བུ་གླིང་གི་དཀའ་ངལ་མང་པོ་ཅིག་ལ་གཟིགས་མཁན་ཡིན་དུས་ཙམ་པ་ཁོ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་མདུན་ལ་ཡ་ཨ་ནི་དེ་འདྲས་ཅིག་གནང་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཅིག་གི་ད་ག་རེ་ཡིན་ན་མེད་ན་ཁོ་རང་ཚོ་གི་ཅིག་གི་ད་དེ་ལ་ཡ་དོ་སྣང་ཅིག་གནང་དགོས་ཆགས་བསྡད་ཡོད་རེད་བསམ་ཅིག་གི་རེ་བ་འདྲ་ཅིག་ད་དེ་འདྲས་འདྲ་ཅིག་ཆགས་བསྡད་ཡོད་རེད་ལགས། ཀརྨ་ལགས་འདི་ཅིག་གསུངས་དང་། ད་ཅིག་གི་ཡུ་རོབ་ཀྱི་སུད་སི་མ་ཡིན་པའི་རྒྱལ་ཁབ་གཞན་པ་ནས་ཕེབས་མཁན་ག་ཚོད་འདྲ་ཅིག་བྱུང་ཡོད་མེད་ད་རོབ་ཙམ་ཅིག་ཁྱོད་རང་གིས་གསུང་གི་འདུག་འདི་བྱེད་དུས་ཙམ་པ་མི་མང་4500་ལྷག་གི་ཁྲོད་ནས་ཅིག་གི་རྒྱལ་ཁབ་གཞན་པ་ནས་ད་ཡུ་རོབ་ཁུལ་གྱི་རྒྱལ་ཁབ་གཞན་པ་ནས་ཕེབས་མཁན་མང་ལོས་འདྲ་ཅིག་བྱུང་ཡོད་རེད། རྒྱལ་ཁབ་ག་རེ་ག་རེ་ནས་ཕེབས་འདུག་ཨ་ལེ་ད་ལྟ་ང་ཚོ་སྦེལ་ཇམ་ནས་ཕལ་ཆེར་ད་ལྟ་མི་300་ཙིག་ཏུ་ཆགས་བསྡད་ཤག་ག་རེ་ཡིན་ཟེར་ན་ང་ཚོ་གི་ད་སྤྱི་སྤྱོད་རླངས་འཁོར་དེ་བཞི་གླས་པ་རེད། སྤྱི་སྤྱོད་རླངས་འཁོར་བཞི་དེ་སྒང་ལ་ཡ་ཨ་ནི་སྒེར་འཁོར་བཏང་ནས་འགྲོ་མཁན་འདུག་ཨ་ནི་མེ་འཁོར་ནང་འགྲོ་མཁན་འདུག་གནམ་གྲུ་ནང་འགྲོ་མཁན་འདུག་མང་པོ་ཞིག་ཆགས་བསྡད་ཤག་དེ་ནི་ཧྥ་རན་སི་ནས་སྤྱི་སྤྱོད་རླངས་འཁོར་དུ་བཞི་བྱས་བྱས་ད་མི་50་50་ཚད་འགྲོ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཧོ་ལན་ནས་ད་ཕལ་ཆེར་མི་50་ཙམ་དུ་ཆགས་ཡོད་ས་རེད། སྤྱི་སྤྱོད་རླངས་འཁོར་གཅིག་འདུག་ཨ་ནི་ད་ག་ནང་བཞིན་གྱི་ད་སུའེ་ཏན་ད་དུ་བ་ནས་ཕལ་ཆེར་དེ་ཁག་པོ་ཆགས་ཡོད་ས་རེད། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། ཀོ་རི་ཡ་ལ་ཞུ་གི་མ་རེད། དེ་ནས་ཡི་ད་ཅིག་གི་མེ་འཁོར་ནང་ཕེབས་མཁན་དེ་འདྲའི་ག་ལ་གང་འཚམ་དུ་ང་ཚོ་དུ་ཕར་ཚུར་མཇལ་དུས་ཙམ་པ་ད་ཅིག་གི་ཁོང་ཚོ་ས་གནས་དེ་ནས་ཕེབས་པ་རེད་ཟེར་བྱས་གསུང་མཁན་འདུག་འོ་དེ་འདྲ་གྲུབ་ཅིག་ཆགས་བསྡད་ཤག་རེད། ད་ནི་ཀརྨ་ལགས་བཀའ་འདྲི་ཞུ་ཡ་མཐའ་མ་དེ་འདི་ཡིན། ཅིག་གི་རྣམ་པ་ཚོ་གིས་ད་གཞི་རྒྱ་ཆེ་བའི་ལས་འགུལ་འདིའི་ཐད་ལ་ཡང་ཅིག་གི་ས་གནས་ཀྱི་གསར་འགྱུར་བརྒྱུད་ལམ་དང་དེ་འདྲའི་གི་དོ་སྣང་འདྲ་བོ་ཅིག་བྱུང་སོང་བས། དོ་སྣང་བྱེད་མཁན་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་བས། ས་གནས་གསར་འགྱུར་ད་ལྟ་ང་འདི་ཅིག་ལྟ་བསྡད་ཡོད་དེ། དེ་ད་ལྟ་དེ་ཁོང་ཚོ་ལམ་སང་བཏང་གི་མེད་པ་ན་དགོང་དག་བཏང་གི་ཡོད་ན་དེ་ཤེས་མ་སོང་། ཡིན་ནའི་གསར་འགྱུར་བརྒྱུད་ལམ་ཁ་ཤས་ཤིག་ཕེབས་ཤག་དུ་ཕེབས་བསྡད་པ་ཅིག་མཐོང་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་ཀརྨ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། ཁ་སང་གཟའ་སྤེན་པ་ཕྱི་ལོ་2018་ཀྱི་ཕྱི་ཟླ་3་པའི་ཚེས་10་ཉིན་མོར་འཛམ་གླིང་གི་རང་དབང་ལུང་པ་གང་སའི་ས་གནས་འདྲ་མིན་དུ་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཁྲི་ཚོས་བོད་ཀྱི་རྒྱལ་དར་དང་འཕྲེད་དར་ལག་བཅངས་སོགས་འཁྱེར་ཏེ་ཞི་བའི་སྐད་འབོད་དང་རྔམ་སྟོན་ཁྲོམ་སྐོར་སོགས་གནང་ཞིང་། ཕྱི་ལོ་1959་འི་ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ནས། བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཕྱྭར་ཉེན་ཁ་བཟོས་དུས། བོད་རྒྱ་ཆེའི་མི་མང་གཅིག་ཏུ་བསྒྲིལ་ནས་རྒྱ་ནག་གི་བཙན་འཛུལ་དང་སྲིད་བྱུས་ཁག་ལ་ངོ་རྒོལ་དྲག་པོའི་ཞི་བའི་སྒེར་ལངས་ཆེན་མོ་དང་། སྐུ་ཕྱྭར་སྲུང་སྐྱོབ་ཞུས་པའི་ཉིན་མོ་རྗེས་དྲན་གྱི་ཞི་བའི་ལས་འགུལ་རྒྱ་ཆེ་བྱུང་སོང་། རྒྱ་གར་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་གཉིས་པ་འགོ་བཙུགས་བཞིན་པའི་དུས་འདིར་བོད་ཀྱི་གནད་དོན་སེལ་རྒྱུར་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་ལ་གྲོས་མོལ་ཞུས་ཏེ་བོད་ཀྱི་གནད་དོན་སེལ་དགོས་པའི་སྐུལ་མ་གནང་སོང་། བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་59་པ་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། འཛམ་གླིང་གི་ས་ཕྱོགས་གང་སའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་མདུན་ལ་བོད་མིའི་མངོན་འདོད་ཀྱི་འབོད་སྒྲ་བསྒྲགས་ནས་ལས་འགུལ་སྤེལ་མཁན་ཕལ་མོ་ཆེ་བ་ཞིག་རང་ཡུལ་བོད་གངས་ཅན་མཐོང་མྱོང་མེད་པའི་ན་གཞོན་ཕོ་མོ་རྣམས་རེད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གཅུང་མོ་རྗེ་བཙུན་པད་མ་མཆོག་ལ། རྒྱ་གར་རྒྱལ་ཁབ་ཀྱི་བུད་མེད་ཀྱི་མཛད་རྗེས་ཅན་གྱི་གཟེངས་བསྟོད་བྱ་དགའ་ཆེ་ཤོས་Nari Shakti Puraskar་ཞེས་པ་དེ་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་3/8་ཀྱི་ཉིན་ཕུལ་འདུག་བོད་ས་རྒྱ་ནག་གིས་བཙན་བཟུང་བྱས་པའི་རྗེས་ལ་1960་རེ་གྲངས་ནས་རྗེ་བཙུན་པད་མ་མཆོག་གིས་བོད་པ་རྣམས་ཀྱི་བུ་ཕྲུག་གི་བདེ་དོན་དང་ཤེས་ཡོན་ཐུགས་ཁུར་བཞེས་ནས་རྒྱ་གར་དུ་གཏན་འཇགས་སློབ་གྲྭ་10་སྐོར་དང་། ཉི་མའི་སློབ་གྲྭ་17། ལག་ཤེས་སློབ་གྲྭ་གསུམ། མཐོ་རིམ་སློབ་གྲྭ་གཅིག་མཐོ་རིམ་སློབ་ཕྲུག་སྡོད་ཁང་གསུམ་ཙམ་བསྐྱོན་པ་སོགས་ཀྱི་མཛད་རྗེས་རྒྱ་ཆེ་ཡོད་པ་རེད། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་བྱ་རྒྱུ་དམ་བཅའ་བྱས་པ་ཞིག་གཟའ་སྤེན་པར་ཨ་རིའི་སྲིད་འཛིན་Donald Trump་མཆོག་གིས་གསུངས་སོང་། སྲིད་འཛིན་མཆོག་གིས་གསུངས་གསལ་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་སྐོར་ལ་གྲོས་མོལ་མཇལ་འཕྲད་གནང་རྒྱུ་ཞིག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་རིའི་སྲིད་འཛིན་Trump་ལ་ཞུས་པ་དེ་ལ་སྲིད་འཛིན་Trump་གྱིས་ཞལ་བཞེས་གནང་པའི་རྗེས་སུ་བྱང་ཀོ་རི་ཡ་ཡིས་2017་གྱི་ཕྱི་ཟླ་11་གི་ཚེས་29། ཚེས་28ནས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་མེད་པ་བཞིན། མཇལ་འཕྲད་གྲོས་མོལ་གྱི་ནམ་ཟླའི་རིང་ལ་མི་བྱ་རྒྱུ་དམ་བཅའ་བྱས་པ་ཞིག་སྲིད་འཛིན་ཊམ་གྱིས་གསུང་གི་འདུག། གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་འགྲོ་དོན་ལགས་དང་ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.